From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་2པའི་ཚེས་11དང་། ཕྱི་ལོ་2018སྤྱི་ཟླ་3པའི་ཚེས་27། རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། ད་རེས་ཉེ་དུས་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་གྱི་ནང་ལ་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱིས་ལྷན་འཛོམས་ཤིག་གནང་ཡོད་པ། ཨ་མི་རི་ཀས་སོ་པ་ཡིན་པར་ངོས་འཛིན་བྱེད་པའི་ར་ཤི་ཡའི་ཕྱི་འབྲེལ་མི་སྣ་60ཐམ་པ་ཕྱིར་འབུད་གཏོང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཨེཌ་རོ་ཡིས་ཡིས་ཐེ་ཝན་གྱི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་གནང་ཡོད་པ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡུལ་དེའི་འགོ་ཁྲིད་ཆགས་པ་ནས་བཟུང་བྱང་ཀོ་རི་ཡ་ནས་ཕྱིའི་རྒྱལ་ཁབ་གང་དུ་ཡང་བསྐྱོད་མྱོང་མེད་ཀྱང་། ད་རེས་ཐོག་མར་རྒྱ་ནག་ལ་བསྐྱོད་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ནམ་མཁའ་བསྟན་འཛིན་ལགས་དང་བདེ་ཆེན་རྒྱ་མཚོ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུའུ་ཙེར་ལན་གྱི་ནང་ཡོད་རི་ཀོན་ཆོས་འཁོར་དགོན་གསར་འཛུགས་གནང་ནས་མི་ལོ་50འཁོར་བའི་དུས་ཚིགས་དང་བསྟུན་ཡུལ་དེར་ཆིབས་བསྒྱུར་བསྐྱངས་གཏན་འཁེལ་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་9པའི་ཚེས་21ནས་24བར་ཉིན་གྲངས་བཞིའི་རིང་ཁུལ་དེར་ཆིབས་བསྒྱུར་དང་འབྲེལ་རི་ཀོན་དང་ཝིན་ཊར་ཐུར་དེ་བཞིན་ཛུ་རིག་གྲོང་ཁྱེར་བཅས་སུ་དུས་ཆེན་གྱི་མཛད་རིམ་ཁག་གི་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད་འདུག། བུད་མེད་དམར་ཧྲེང་གི་ཞབས་བྲོ་འཁྲབ་མཁན་སི་ཊོ་མི་ཌེ་ནེལ་ཡིས་ཕྱི་ལོ་2006ལོར་ཁོ་མོ་དང་དེ་སྔ་སྲིད་འཛིན་ཌོ་ནལ་ཁྲམ་དང་ལུས་འབྲེལ་བྱུང་བ་དང་། དེ་རྗེས་ལུས་འབྲེལ་བྱུང་བའི་གནས་ཚུལ་དེ་ཕྱི་ལ་ཤོད་མི་ཆོག་པའི་སྡིགས་ར་བསྐུལ་བའི་སྐོར་བཤད་ཡོད་པས། རེས་གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོ་ནས་སྲིད་འཛིན་ཌོ་ནལ་ཁྲམ་ལ་བྱས་པའི་སྐྱོན་འཛུགས་དེར་ཡིད་ཆེས་མེད་པའི་གསལ་སྟོན་བྱས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱི་མགྲིན་ཚབ་པ་ར་ཇི་ཤ་ཧ་ཡིས་དེ་ནི་སྲིད་འཛིན་ཌོ་ནལ་ཁྲམ་ལ་གཞི་རྩ་མེད་པའི་སྐྱོན་འཛུགས་ཤིག་ཡིན་པས་ཁས་ལེན་བྱེད་ཐབས་མེད་པ་ཞིག་རེད་ཅེས་བཤད་པ་དང་། ཡང་གོང་གསལ་གྱི་བུད་མེད་དེར་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྐབས་དེར་ཨ་སྒོར་ཆིག་འབུམ་སུམ་ཁྲི་སྤྲད་ནས་གནས་ཚུལ་དེ་ཕྱི་ལ་བཤད་མ་ཆོག་ཅེས་བཤད་པའི་འགྲེལ་བརྗོད་དང་། དེ་ནི་སྤྱི་ལོ་2016ལོའི་སྲིད་འཛིན་འོས་འདེམས་ཀྱི་གོང་དེར་ཡིན་པ་བཤད་ཡོད་པས། སྲིད་འཛིན་ཁྲམ་གྱི་མགྲིན་ཚབ་པ་ར་ཇ་ཤ་ཧ་ཡིས་དངུལ་དེ་ཁོ་རང་ནས་བུ་མོ་དེར་སྤྲད་པ་ལས་ཁྲམ་ནས་སྤྲད་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སོ་པའི་ལས་ཀ་བྱེད་ཀྱི་ཡོད་པར་ཉེས་འཛུགས་བྱས་པའི་ར་ཤི་ཡའི་གཞུང་ཚབ་ལས་བྱེད་གྲངས་60བདུན་ཕྲག་གཅིག་ནང་ཚུད་ཡུལ་ནས་ཐོན་དགོས་པ་ཨ་མི་རི་ཀས་རེས་གཟའ་ཟླ་བའི་ཉིན་བཀའ་ཁྱབ་བཏང་ཡོད་པའི་གནས་ཚུལ་ཐོན་འདུག། དེ་མིན་རྒྱལ་ཁབ་གཉིས་ཆེད་སོ་ཉུལ་གྱི་ལས་ཀ་བྱེད་མཁན་ར་ཤི་ཡའི་དེ་སྔའི་གསང་ཉུལ་བ་དང་ཁོང་གི་བུ་མོ་གཉིས་ལ་དབྱིན་ཡུལ་ནང་དབང་ཆ་ཉམས་པའི་མཛེས་སྡུག་བཏང་ཡོད་པ་དེར་མཉམ་སྡེབ་ཀྱི་ཡ་ལན་དུ་ཧྥ་རན་སི་དང་འཇར་མ་ནི། དེ་བཞིན་པོ་ལན་ཐེ་བའི་མ་མཐའ་རྒྱལ་ཁབ་17གྱིས་ར་ཤི་ཡའི་གཞུང་ཚབ་ལས་བྱེད་གྲངས་100ལྷག་ཡུལ་ནས་ཕྱིར་འབུད་གཏོང་གི་ཡོད་པ་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ལྟར་ན། ཨ་མི་རི་ཀའི་ཇག་རྐུན་མཉམ་ཡུལ་ནང་ཡོད་པའི་ར་ཤི་ཡའི་ཚོང་འབྲེལ་དོན་གཅོད་ལས་ཁུངས་སྒོ་བརྒྱབ་རྒྱུ། དེ་ནི་ར་ཤི་ཡས་རྒྱལ་སྤྱིའི་ཁྲིམས་ལ་འགལ་འཛོལ་དང་རྫས་སྦྱོར་མཚོན་ཆའི་མཐུན་གྲོས་ཐད་ཚད་ལས་བརྒལ་བའི་ཁྲིམས་འགལ་བྱས་ཡོད་པ་དེར་ཡ་ལན་ཞིག་ཡིན་པ་རེད་འདུག། དབྱིན་ཡུལ་གྱི་གྲོང་སྡེ་སཱ་ལིས་བྷི་རི་ནང་འདི་ཟླའི་ཚེས་4ཉིན་བྱུང་བའི་མཛེས་སྡུག་བཏང་བའི་དོན་རྐྱེན་དེ་ར་ཤི་ཡས་བྱས་པ་ཞིག་ཡིན་པ་དབྱིན་ཡུལ་དང་ནུབ་ཕྱོགས་རྒྱལ་ཁབ་ཁག་དེ་བཞིན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ཡུལ་ཁག་ཚོས་ཁག་དཀྲི་བྱེད་ཀྱི་ཡོད་པ་རེད་འདུག། སོ་ཉུལ་ཟུར་པ་ཟེར་བའི་དོན་རྐྱེན་ནང་ཐེ་གཏོགས་གང་ཡང་མེད་པར་ར་ཤི་ཡས་བརྗོད་ཀྱི་ཡོད་པ་དང་ཆབས་ཅིག། རྫས་སྦྱོར་བཏང་བ་དེའི་རྒྱབ་ཨ་མི་རི་ཀ་དང་དབྱིན་ཡུལ་ནང་ཡོད་པའི་ནུས་ཤུགས་ཅན་གྱི་སྟོབས་ཤུགས་ཡོད་པ་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་ལྷན་ཁང་གིས་རེས་གཟའ་ཟླ་བའི་ཉིན་ཉེས་འཛུགས་བྱས་ཡོད་པ་རེད་འདུག། པ་ཀི་སི་ཐན་གྱི་མཐོ་རིམ་དཔོན་རིགས་ཤིག་ནས་ཨ་མི་རི་ཀ་དང་པ་ཀི་སི་ཐན་དབར་གྱི་འབྲེལ་བ་ཇེ་ཞན་ལ་འགྲོ་གི་ཡོད་པའི་གསལ་སྟོན་དང་། འབྲེལ་བ་ཞན་པོ་དེ་ཡོང་རྐྱེན་ནི་ཨ་མི་རི་ཀའི་གཞུང་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་དམག་དོན་གྱི་མནའ་འབྲེལ་ཁོ་ན་ཡིན་པའི་ངོས་འཛིན་བྱས་པ་ལས། པ་ཀི་སི་ཐན་གྱི་དམངས་གཙོ་དང་དེ་དང་འབྲེལ་བའི་ཐོག་དོ་སྣང་བྱེད་ཀྱི་མེད་པའི་གསལ་སྟོན་བྱས་ཡོད་པ་རེད། གནད་དོན་དེའི་ཐོག་འདི་ག་VOA ཨ་རིའི་རླུང་འཕྲིན་ཁང་གིས་ པ་ཀི་སི་ཐན་གྱི་རྒྱལ་སྲུང་བློན་ཆེན་ཁ་མ་དཱ་སི་ཇིར་ལ་གནས་འདྲི་བྱེད་སྐབས་ཁོང་ནས་གསུངས་དོན། གནས་ཚུལ་དེ་འདྲའི་འོག་པ་ཀི་སི་ཐན་དང་རྒྱ་ནག་དབར་འབྲེལ་བ་གཏིང་ཟབ་ལ་འགྲོ་བཞིན་པ་མ་ཟད། པ་ཀི་སི་ཐན་དང་ར་ཤི་ཡའི་དབར་ལ་ཡང་འབྲེལ་བ་ཡར་རྒྱས་འགྲོ་བཞིན་ཡོད་པས། གནས་ཚུལ་དེ་ཚོས་ཀྱང་ཨ་མི་རི་ཀ་དང་ང་ཚོའི་འབྲེལ་བ་དེ་ཇེ་ཞན་ལ་ཕྱིན་པ་ཡིན་ཟེར་བའི་གསལ་སྟོན་བྱས་འདུག་པ་ཀི་སི་ཐན་ནི་ནུབ་བྱང་རྒྱ་མཚོའི་དམག་དོན་སྒྲིག་འཛུགས་ནང་མེད་པའི་ཨ་མི་རི་ཀའི་དེ་སྔའི་དམག་དོན་མནའ་འབྲེལ་ཞིག་ཡིན་པས། འདས་པའི་ལོ་17ནང་ཨབ་གྷན་དམག་འཁྲུག་སྐབས་པ་ཀི་སི་ཐན་ལ་ཨ་མི་རི་ཀས་རོགས་རམ་དང་རྒྱབ་སྐྱོར་ཤུགས་ཆེན་བྱས་ཡོད་པ་དང་། ཡིན་ནའི་ཉེ་བའི་ཆར་ཨ་མི་རི་ཀས་པ་ཀི་སི་ཐན་གྱི་ཏཱ་ལི་བན་ལ་རྒྱབ་སྐྱོར་དང་། ཡང་ན་ཧ་ཅི་ནིང་ནེ་ཊི་ཝརཀ་ཟེར་བའི་དྲག་སྤྱོད་པའི་ཚོགས་པར་པ་ཀི་སི་ཐན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། དྲག་སྤྱོད་པའི་ཚོགས་པ་དེ་དག་གིས་ཨབ་གྷན་ནང་ལ་ཡོད་པའི་རྒྱལ་སྤྱིའི་དམག་དཔུང་ལ་གཏོར་རྒོལ་བྱེད་ཀྱི་ཡོད་པ་ཡིན་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། སྒོ་ཁྲལ་སྤར་ཆ་བྱ་རྒྱུའི་འགྲན་བསྡུར་ཐོག་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་ཡོད་སྲིད་པའི་གནས་ཚུལ་ཆུང་དུ་ཕྱིན་པའི་སྐབས། རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་མ་རྐང་ཁྲོམ་རའི་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་དང་། ཁ་སང་གཟའ་ཟླ་བའི་སྔ་ཐོག་གནད་འགག་ཆེ་བའི་མ་ཤེར་30འི་རིན་འབབ་འཕར་ཆ་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ལོ་སྔོན་མ་ཨ་མི་རི་ཀས་རྒྱ་ནག་དང་ཚོང་ལས་ཆད་འབབ་ཨ་སྒོར་ས་ཡ་100ནས་ཨ་སྒོར་ས་ཡ་375བར་ཡོད་པ་དེ་མེད་པ་བཟོ་རྒྱུའི་ཐབས་ཤེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་རྒྱ་ནག་ནས་ནང་འདྲེན་བྱས་པའི་ཤ་སྒོར་ཐོག་འབུམ་60འི་མ་གནས་ཐོག་སྒོ་ཁྲལ་འགེལ་རྒྱུའི་གསལ་བསྒྲགས་གནང་བའི་རྗེས། བདུན་ཕྲག་སྔོན་མ་གོ་ལའི་མ་རྐང་ཁྲོམ་རའི་རིན་འབབ་མར་ཆག་ཡོད་པ་དང་། སྐབས་དེར་རྒྱ་ནག་གིས་ལམ་འདྲེན་འཁོན་ལན་གྱི་ཚུལ་དུ་ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་མཐོ་བ་འགེལ་རྒྱུའི་སྐོར་བརྗོད་ཡོད་པ་རེད། འོན་ཀྱང་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་དབར་དངངས་འཚབ་ཡོད་པ་དེ་རེས་གཟའ་ཟླ་བའི་ཉིན་ཞི་འཇམ་རུ་འགྲོ་གི་ཡོད་པའི་རྟགས་མཚན་ཡོད་པ་དང་། དེ་ཡང་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ཚོང་ལས་སློབ་སྟོན་པ་པི་ཊར་ན་ཝ་རོ་ཡིས་འགྲེལ་བརྗོད་གནང་ཡ་ལ། ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གི་དྲུང་ཆེ་དང་ཚོང་ལས་སྐུ་ཚབ་ཡིས་རྒྱ་ནག་གི་དཔོན་རིགས་ཁག་དང་མཉམ་རྒྱལ་ཁབ་གཉིས་བར་ཡོད་པའི་ཚོང་ལས་གནད་དོན་སྐོར་གྲོས་བསྡུར་གནང་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཟླ་བ་འདིའི་ནང་རྒྱ་ནག་གི་དངོས་ཟོག་ལ་དཔྱ་ཁྲལ་འཕར་མ་རྒྱག་རྒྱུའི་ཐག་གཅོད་གནང་བ་དེས་ཐེ་ཝན་གྱི་དངོས་ཟོག་ཐོག་ལ་ཡང་ཤུགས་རྐྱེན་ཐེབས་རྒྱུར་བློ་འཚབ་ཀྱིས། ཐེ་ཝན་གྱི་གྲོས་མོལ་གནང་མཁན་གཙོ་བོ་ཞིག་ནས་གྲོས་མོལ་གནང་རྒྱུའི་ཆེད་ཨ་རིར་ཕེབས་ཡོད་པ་དང་། ཐེ་ཝན་གྱི་གྲོས་མོལ་གནང་མཁན་འཐུས་ཚབ་ཀྱི་འགན་འཁུར་བ་གཙོ་བོ་ཇོན་ཏང་ཡིན་པ་དང་། ཁོང་ནི་ཚོང་ལས་ཐོག་གི་གྲོས་མོལ་གནང་མཁན་ཚོགས་གཙོ་དེ་ཡིན་པ་རེད། ཁོང་གཟའ་འཁོར་སྔོན་མ་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ཡོད་པས། དེ་ནས་ཨ་མི་རི་ཀས་རྒྱ་ནག་གི་ངར་ལྕགས་ལ་ཁྲལ་བརྒྱ་ཆ་25སྤར་རྒྱུ་དང་། ཧ་ཡང་ལ་བརྒྱ་ཆ་10སྤར་གནང་རྒྱུའི་གསལ་བསྒྲགས་གནང་བ་དེས་ཐེ་ཝན་ལ་ཤུགས་རྐྱེན་མི་ཐེབས་པའི་ཆེད། ཁོང་ནས་གྲོས་མོལ་གནང་བར་ཕེབས་པ་ཞིག་ཡིན་པ་དང་། དེ་ཡང་ཐེ་ཝན་གྱི་བཟོ་གྲྭ་ཁག་གིས་ཁོང་ཚོས་དངོས་ཟོག་གི་མ་ལག་བཟོས་ནས་དེ་རྒྱ་ནག་ལ་ཕར་བཏང་ནས། དེ་ནས་རྒྱ་ནག་གིས་དེ་དག་ཕྱོགས་སྒྲིག་བྱས་ནས་ཡང་བསྐྱར་ཐེ་ཝན་ནང་བཏང་བའི་དངོས་པོ་དེའི་གྲས་ལ། ཨ་མི་རི་ཀས་གཟའ་འཁོར་སྔོན་མ་ཁྱབ་བསྒྲགས་བྱས་པའི་རྒྱ་ནག་གིས་འཛམ་གླིང་ཐོག་ཕྱིར་ཚོང་བྱས་པའི་དངོས་ཟོག་ཨ་སྒོར་ཐེར་འབུམ་50དེ་དག་ལ་ཁྲལ་འཕར་མ་རྒྱག་འགོ་འཛུགས་བྱེད་པའི་སྐབས། ཐེ་ཝན་གྱི་གོང་གསལ་གྱི་དངོས་ཟོག་དེ་དག་ལ་ཁྲལ་འཕར་མ་བརྒྱབ་སྲིད་པའི་དབྱེ་ཞིབ་པས་གསལ་སྟོན་བྱེད་ཀྱི་ཡོད་པ་རེད། རྒྱ་གར་ཚོང་ལས་ཁང་ཁག་གི་སྤྱི་ཁྱབ་འཛིན་སྐྱོང་ལས་འཛིན་པའི་སྐུ་ཚབ་ཚོགས་པ་མ་ཡན་མར་ཡུལ་ནང་ཕེབས་པ་དང་། གྲོང་ཁྱེར་ཡང་གུན་ནང་རྒྱ་གར་དང་མ་ཡན་མར་ཚོང་ལས་སྡེ་ཚོགས་གསར་པ་ཞིག་འགོ་འཛུགས་བྱས་པ་དེ་ཡིས། ཁྱིམ་མཚེས་རྒྱལ་ཁབ་གཉིས་བར་དཔལ་འབྱོར་འབྲེལ་ལམ་རང་འགག་ཏུ་གནས་པ་དེར་ཚོར་བ་གསར་པ་ཞིག་སྤྲད་ཡོད་པའི་གནས་ཚུལ་ཐོན་འདུག། དམག་མི་དབང་སྒྱུར་བ་ཚོས་ཕྱི་ལོ་2011ལོ་ནས་བཟུང་ཆབ་སྲིད་དང་དཔལ་འབྱོར་གྱི་རོགས་རམ་འགོ་འཛུགས་བྱས་པ་ནས་བཟུང་། མ་ཡན་མར་གྱི་མ་འོངས་ཡར་རྒྱས་དེ་དཔལ་འབྱོར་དང་མི་འབོར་གྱི་ས་ཁུལ་ཧ་ཅང་ཆེན་པོ་ཡིན་པའི་རྒྱ་གར་དང་རྒྱ་ནག་དབར་འཐབ་ཇུས་ཀྱི་ས་བབ་དེར་སྔོན་དཔག་བྱས་ཡོད་པ་དང་། རྒྱ་ནག་གིས་རྨང་གཞིའི་འཛུགས་སྐྲུན་དང་ནུས་ཤུགས་ཀྱི་ལས་གཞིའི་ཐོག་དངུལ་ཐེར་འབུམ་མང་པོ་འགྲོ་གྲོན་བཏང་བ་དང་། མ་ཡན་མར་དང་ཚོང་ལས་ཐོག་སྟངས་འཛིན་བྱེད་ཀྱི་ཡོད་པ་དང་། ཡིན་ནའི། བྱང་ཕྱོགས་མ་ཡན་མར་ནང་རྒྱ་གར་གྱི་གནད་ཡོད་རྨང་གཞིའི་འཛུགས་སྐྲུན་ལས་གཞི་དེ་ཚོ་དུས་བཀག་ལས་རྗེས་ལུས་དང་འཆར་རྩིས་ལས་མཐོ་བ་བྱུང་ཡོད་པ་རེད་འདུག། རྒྱ་གར་གྱི་ཚོང་ལས་དང་བཟོ་ལས་བློན་ཆེན་སི་ཨར་ཆའུ་དྷི་རི་ཡིས། ཤར་མཐའ་དང་ཁྱིམ་མཚེས་དང་པོ་ཟེར་བའི་རྒྱ་གར་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་ཀ་བ་གཉིས་དྲན་སྐུལ་གནང་སྟེ། མ་ཡན་མར་ནི་ང་ཚོའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་སྒོ་ཡིན་པ་དང་། ཚོང་ལས་ཀྱི་འགོག་རྐྱེན་མེད་པར་བཟོ་དགོས་ཡོད་པའི་ནན་སྐུལ་གནང་ཡོད་པ་དང་། སྐབས་དེར་མ་ཡན་མར་གྱི་ཚོང་དོན་བློན་ཆེན་གཞོན་པ་ཨང་ཐུ་ཡིས། འབྱུང་འགྱུར་ལོ་གསུམ་ནང་རྒྱ་གར་དང་མ་ཡན་མར་གྱི་ཚོང་ལས་དེ་ཨ་སྒོར་ཐེར་འབུམ་5ལ་འཕར་རྒྱུའི་གནས་ཚུལ་ཡོད་པའི་སྐོར་གསུངས་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གསལ་བསྒྲགས་སོགས་གང་ཡང་མ་བྱས་པར་རྒྱ་ནག་ལ་འབྱོར་ཡོད་པའི་སྐོར། བྷུ་ལུམ་བྷག་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཀིམ་ཇུང་ཨུན་རྒྱ་ནག་ལ་འགྲོ་ཡས་དེའི་ཐད་གཞུང་ཕྱོགས་ཀྱི་གསལ་བསྒྲགས་སོགས་སྤེལ་མེད་ལ། ཡང་རྒྱ་ནག་དང་བྱང་ཀོ་རི་ཡའི་ཕྱོགས་ནས་ཀྱང་གཞུང་འབྲེལ་གསལ་བསྒྲགས་གང་ཡང་བྱས་མེད་པར། རྒྱ་ནག་ལ་བསྐྱོད་པ་དེ་ནི་ཀིམ་ཇུང་ཨུན་སྤྱི་ལོ་2011ལོར་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཀྱི་འགན་འཁུར་བ་ནས་བཟུང་ད་རེས་ཐེངས་དང་པོ་ཡིན་པ་དང་། ཡང་ད་རེས་ཀིམ་ཇུང་ཨུན་གྱིས་རྒྱ་ནག་ལ་འཚམས་འདྲིར་བསྐྱོད་པའི་གནས་ཚུལ་ཐད། ཝ་ཤིང་ཏོན་ཤེས་རིག་སྡེ་ཚན་ཝུའུ་སུན་ལྟེ་གནས་ཀྱི་བྱང་ཀོ་རི་ཡ་དང་རྒྱ་ནག་གི་གནད་དོན་ཐོག་གི་མཁས་པས། དེ་ནི་ཉེ་ཆར་ཀིམ་ཇུང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དབར་ཐུག་འཕྲད་བྱེད་རྒྱུའི་གནས་ཚུལ་ཐོན་བཞིན་པ་དེས། རྒྱ་ནག་གིས་ཀིམ་ཇུང་ཨུན་དང་ཐུག་འཕྲད་ཀྱིས་བྱང་ཀོ་རི་ཡ་ཕྱེད་གླིང་གི་ལས་དབང་འདི་མཐའ་གཅིག་ལ་མི་འགྲོ་བའི་ཆེད་དུ་ཡིན་པའི་ངོས་འཛིན་བྱེད་མཁན་ཡོད་པ་དང་། དེའི་སྐོར་ཞིབ་ཕྲ་གསར་འགྱུར་གྱི་རྗེས་ལ་གསན་རོགས་ཞུ་གི་ཡིན། ཏཱ་ལི་བན་གྱིས་བྱང་ཕྱོགས་ཨབ་གྷ་ནི་སི་ཐན་ནང་གློག་གི་ལྕོག་ཁང་གནད་འགག་ཅན་ཞིག་གཏོར་བཤིག་བཏང་སྟེ། རྒྱལ་ས་ཀ་བུལ་ཐེ་བའི་ཞིང་ཆེན་ལྔ་ནང་ནང་འདྲེན་བྱས་པའི་གློག་གི་ཟིལ་ཤུགས་མཁོ་སྤྲོད་བྱ་རྒྱུར་འགོག་རྐྱེན་བཟོས་ཡོད་པའི་གནས་ཚུལ་ཐོན་འདུག། ནམ་མ་ལངས་གོང་ངོ་རྒོལ་གྱེན་ལོག་པའི་རྩ་གཏོར་བྱ་སྤྱོད་དེ། སྦར་གིན་ཞིང་ཆེན་ནང་བྱུང་སྟེ། ཨབ་གྷ་ནི་སི་ཐན་གྱི་རྒྱལ་སའི་ས་ཁུལ་མང་ཆེ་བ་ཐེ་བའི་ས་ཆ་མང་པོ་ཞིག་མུན་ནག་ནང་ལྷུང་ཡོད་པ་དང་། མི་འབོར་ས་ཡ་5མན་ཙམ་ཡོད་པའི་གྲོང་ཁྱེར་ཀ་བུལ་ནང་བཅའ་སྡོད་པ་དང་། ཚོང་ལས་དེ་བཞིན་ལས་ཁུངས་ཁག་ཁ་སང་ཟླ་བའི་ཉིན་གློག་ཡང་ཡང་ཆད་པ་དང་། དགོས་ངེས་ཀྱི་བཀོལ་སྤྱོད་བྱ་རྒྱུར་སྒེར་གྱི་སྐམ་གློག་བེད་སྤྱོད་བཏང་ཡོད་པ་རེད་འདུག། ཞིང་ཆེན་གྱི་སྲིད་སྐྱོང་ཨབ་དུལ་ཧའི་ནེ་མེད་ཡིས་འཕྲུལ་ལས་པ་ས་གནས་དེར་ཡོད་པ་དང་བཟོ་བཅོས་རྒྱག་བཞིན་ཡོད་པའི་སྐོར། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། ཨབ་གྷ་ནི་སི་ཐན་གྱི་ཁྱིམ་མཚེས་དབུས་ཨེ་ཤི་ཡའི་རྒྱལ་ཁབ་ཏཱ་ཇི་ཀི་སི་ཐན་དང་ཨུ་ཛི་བི་ཀི་སི་ཐན་ནས་རང་གི་ཞིང་ཆེན་དེ་ཚོའི་ཆེད་གློག་ཤུགས་བཀོལ་ཚད་ས་ཡ་མ་300་ནང་འདྲེན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། ཨེ་ཅིབ་མང་ཚོགས་ཀྱིས་རེས་གཟའ་ཟླ་བའི་ཉིན་ནས་འོས་ཤོག་འཕེན་འགོ་ཚུགས་ཡོད་པ་དང་། མ་གཞི་ད་ལྟའི་སྲིད་འཛིན་ཨབ་དུལ་ཕ་ཏཱ་ཨོལ་སི་སི་ལ་འོས་ཤོག་ཐོབ་བཞིན་ཡོད་པ་དང་། ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་དགའ་སྤྲོའི་འབོད་སྒྲ་སྒྲོག་བཞིན་ཡོད་ན་ཡང་། ཡིན་ནའི་ངོ་རྒོལ་བྱེད་མཁན་ཚོས་སྡུག་སྐད་བརྒྱབ་པ་དང་། འོས་འདེམས་ཀྱི་མཇུག་འབྲས་ལ་འདོད་པ་མེད་པའི་གསལ་སྟོན་བྱེད་ཀྱི་ཡོད་པ་རེད། ཨེ་ཅིབ་ཀྱི་རྒྱལ་ས་དང་ཞིང་ཆེན་14ནང་འོས་ཤོག་འཕེན་ཡུལ་ལ་འོས་ཤོག་འཕེན་པའི་སྐབས། རྒྱབ་སྐྱོར་བྱེད་མཁན་དུ་རྒྱལ་ས་ཁེ་རོ་ཡི་ཐང་ཆེན་ཐོག་ཁོང་ཚོའི་འོས་མིའི་ཆེད་དུ་ཚོགས་འཛོམས་བྱས་ཡོད་པ་དང་། ཉེན་རྟོག་པ་དང་དམག་དཔུང་སྲིད་གཞུང་གི་གཞུང་དོན་ཁང་འགག་རྩའི་སར་བདེ་འཇགས་སྲུང་སྐྱོབ་ཆེད་འགྲེམས་འཇོག་བྱས་ཡོད་པ་རེད། ཁོང་ཚོས་ལས་གོས་གྱོན་ཡོད་པ་དང་། ནན་པོའི་ཐོག་ནས་འོས་ཤོག་འཕེན་མཁན་ཚོར་ལྟ་ཞིབ་བྱེད་ཀྱི་ཡོད་ལ། དམག་དོན་ཐད་འཕུར་གནམ་གྲུས་རྒྱལ་སའི་མཁའ་དབྱིངས་ལ་སྐོར་གཡེང་བྱེད་ཀྱི་ཡོད་པ་དང་། ཨེ་ཅིབ་ཀྱི་གཟུགས་མཐོང་བརྙན་འཕྲིན་ཐོག་སྲིད་འཛིན་ཨབ་དུལ་ཕ་ཏཱ་ཨོལ་སི་སི་ཡིས་ཁེ་རོ་ཡི་འོས་ཤོག་འཕེན་ཡུལ་བབས་ཚུགས་ལ་ཕེབས་ནས་འཛུམ་མདངས་ལྡན་པའི་ཐོག་ནས་འོས་ཤོག་ལས་དོན་པ་དང་ཕྱག་གཏོང་རེས་གནང་བ་མཐོང་རྒྱུ་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་གར་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་ཆེད་ལས་པའི་མཐུན་ཚོགས་ཀྱི་ལྷན་ཚོགས་ཤིག་གྲོང་ཁྱེར་སྦེང་ལོར་ལ་འདི་ཟླའི་ཚེས་25ཉིན་ཚོགས་ཡོད་ཅིང་། ལྷན་འཛོམས་དེར་ཆེད་ལས་ཀྱི་སློབ་གཉེར་བ་དང་ཆེད་ལས་ལ་དངོས་སུ་ཞུགས་པའི་བོད་མི་གཞོན་སྐྱེས་ཚོས་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་ཁག་ལྔའི་བོད་པའི་བཙན་བྱོལ་བའི་གཞིས་ཆགས་ཁག་གི་མི་མང་ཚོར་འཕྲོད་བསྟེན་རོགས་རམ་བྱེད་ཕྱོགས་ཀྱི་ཐད་ལ་གྲོས་བསྡུར་བྱས་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། འདི་ཟླའི་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཁྱིམ་ཁང་དུ་ཨ་ནི་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་དབུ་ཁྲིད་ཀྱི་འོག་ལ་སྦེང་ལོར་ནང་ལ་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་སློབ་གཉེར་ཁང་ཁག་ནང་ལ་ཨ་ནི་ཕྱག་ལས་གནང་བཞིན་པ་དང་། ད་ག་ནང་བཞིན་སློབ་སྦྱོང་གནང་བཞིན་པའི་གཞོན་སྐྱེས་50ལྷག་ཙམ་གྱི་ལྷན་འཛོམས་ཤིག་གནང་བཞག། འདིའི་སྐོར་ལ་ང་ཚོས་རྒྱ་གར་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་ཚོགས་གཙོ་ལྷོ་སྤྱི་སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཆོས་འཕེལ་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཕྱི་ཟླ་3པའི་ཚེས་25ཉིན་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་མི་སྣའི་ལྷན་འཛོམས་ཤིག་འདི་ག་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་གནང་ཤག། ཨ་ནི་ལྷན་འཛོམས་འདི་གནང་དགོས་པའི་རྒྱུ་མཚན་ག་རེ་བྱུང་བ་ཡིན་ན། ད་དང་པོ་ངས་རོབ་ཙམ་འདི་རྒྱབ་ལྗོངས་འདི་ཞུས་པ་ཡིན་ན། ན་ནིང་སྤྱི་ཟླ་8པའི་གི་2017ལོ་ལ་ཡ་ཨ་ནི་འཕྲོད་བསྟེན་ལྷན་ཁང་གི་ཨ་ནི་ལམ་སྟོན་འོག་ལ་ཡ་ཨ་ནི་ང་ཚོ་གཞིས་ཆགས་དམིགས་བསལ་གྱི་གྲོང་ཁྱེར་ཆེ་ཁག་ནང་ཡོད་པའི་གི་ད་ཅིག་འཕྲོད་བསྟེན་མཐུན་ཚོགས་ཅིག་བཙུགས་ཐུབ་པ་ན། ད་འདི་གི་མི་མང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཕྲོད་བསྟེན་ཐོག་ནས་ཞབས་ཕྱི་ཞུ་ཐུབ་ཡ་དགེ་མཚན་ཆེན་པོ་ཡོང་གི་འདུག་ཟེར་ནས་འཕྲོད་བསྟེན་ལྷན་ཁང་རང་དུ་ལམ་སྟོན་གནང་བཞག་པ་དེ་རེད། འདི་ལམ་སྟོན་འདི་ལ་གཞི་བཞག་པའི་ཨ་ནི་ང་ཚོའི་གི་དངོས་སུ་ལག་བསྟར་བྱས་ནས། ཨ་ནི་ན་ནིང་2017གྱི་སྤྱི་ཟླ་8པའི་ནང་ལོགས་ལ་ཡ་འཕྲོད་བསྟེན་བཀའ་བློན་གྱིས་ཨ་ནི་འདི་འཕྲོད་བསྟེན་མཐུན་ཚོགས་དེ་སྦེང་ལོར་ལ་ཡ་དབུ་འབྱེད་གནང་རེད། སྐབས་དེ་དུས་ཀ་ནས་ང་ཚོའི་ད་ལྟ་འཕྲོད་བསྟེན་རང་གི་ཁྱད་ལས་པའི་ཕྲུ་གུ་35ཞིག་འདུག་སེ་འདུ་འཛོམས་བྱུང་ཡོད་རེད། འདིའི་སྐབས་ལ་དབུ་འབྱེད་བྱས་རྗེས་ད་ད་རིང་ང་ཚོ་ད་ལྟ་མ་འོངས་ཀྱི་ལས་འཆར་ཐོག་ལ་ཡ་ ཨ་ནི་ཁ་སང་ང་ཚོ་ཚེས་25་གི་ཨ་ནི་ཉིན་མོ་དེ་ལ་ཡ་ད་སྦེང་ལོར་གྲོང་ཁྱེར་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། Medical Professionals ཟེར་ད་ང་ཚོ་བོད་སྐད་ཐོག་ནས་བྱས་པ་ཡིན་ན་ག་རེ་ལབ་དགོས་རེད། ད་དེ་ཨེམ་ཆི་རང་འདྲ་ཆགས་ཀྱི་ཡོད་མ་རེད། ད་འཕྲོད་བསྟེན་ཐོག་ནས་ཡ་ད་སློབ་སྦྱོང་བྱེད་བཞིན་མཁན་གྱི་ཨ་ནི་སློབ་ཕྲུག་50་ལྷག་ཞིག་འདུ་འཛོམས་ཐོག་ནས་མ་འོངས་ལས་འཆར་ཐོག་ལ་ཡ་ཚོགས་འདུ་ཚོགས་པ་ཡིན། ད་རེས་ཀྱི་ལྷན་འཛོམས་འདིའི་ནང་ལ་ཨ་ནི་སློབ་གྲྭའི་ཕྲུ་གུ་དང་ད་ག་ནང་བཞིན་ཆེད་ལས་མི་སྣ་ག་ཚོད་ཙམ་མཉམ་ཞུགས་གནང་ཐུབ་ཡོད་པ་ཡིན་ན། ད་རིང་ལྷན་འཛོམས་འདི་ལ་ཡ་ཕལ་ཆེར་སློབ་ཕྲུག་གྲངས་50་ད་ལྟ་བྱས། འདི་ནང་ལས་ཀ་བྱེད་མཁན་བསྡོམས་ནས་ད་གང་ལྟར་ཁྱོན་60་ཡས་མས་ཅིག་གང་ལྟར་འདུག་འདུ་འཛོམས་གནང་ཡོད་རེད། འདིའི་འདུ་འཛོམས་གནང་འདི་ཨ་ནི་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ལ་ཡ་ཡོད་བསྡད་མཁན་འདི་ཨ་ནི་ད་ལྟ་ད་ཅིག་གི་སོ་གི་ཨེམ་ཆི། ཨ་ནི་ད་ལྟ་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་མཁན། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཕི་ཟོ་ཐེ་ར་པི་མིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ཨེམ་ཆི། བསྡོམས་ནས་ད་གང་ལྟར་ཡང་ངས་དེ་འདྲའི་གི་སྡེ་ཚན་མ་འདྲ་ཁག་དྲུག་བདུན་ཅིག་ཡོད། དེ་འདྲ་བྱས་རྗེས་ཨ་ནི་འདིའི་གི་ལྷན་འཛོམས་གནང་ནས་ཨ་ནི་མ་འོངས་པར་ང་ཚོ་ལོ་གཅིག་ནང་ལོགས་ལ་ཡ་ལས་འཆར་ག་རེ་བྱེད་དགོས་འདུག་གཙོ་བོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྦེང་ལོར་ད་ལྟ་སྦེང་ལོར་དང་ད་ལྟ་ཉེ་འགྲམ་བོད་པའི་གི་གཞིས་ཆགས་ཉེ་འགྲམ་གྲོང་ཁྱེར་དཔེར་ན་སྦེང་ལོར་ཧུབ་ལི་མེ་སོར་གསུམ་ནང་ལ་ཡ་ཨ་ནི་ང་ཚོ་མ་འོངས་པར་ལས་འགུལ་ག་འདྲས་སྤེལ་ན་ཟེར་ཏེ་དེའི་སྐོར་ལ་བཀའ་བསྡུར་གནང་བ་རེད། ཨ་ལས། ལྷན་འཛོམས་འདིའི་ས་ལ་གནད་དོན་ག་རེ་ག་རེ་སྐོར་ལ་བཀའ་མོལ་གནང་ཡོད་པ་ཡིན་ན། ད་ང་ཚོའི་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་དང་པོ་འདི་རེད། བོད་པའི་གི་གཞིས་ཆགས་ཉེ་འགྲམ་གྱི་ད་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡ་ད་ཅིག་ནད་པ་ཛ་དྲག་གི་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གཤག་བཅོས་ཆེན་པོ་བྱེད་དགོས་མཁན་རིགས་སུ་དེ་འདྲའི་འབྱོར་བ་ཡིན་ན་ཨ་ནི་ཁོང་ཚོ་ལ་ཡ་ང་ཚོའི་གི་ཨ་ནི་སྨན་ཁང་ག་དེ་ཡག་ག་ཡོད་མེད་དེ་གི་རྒྱུས་མངའ་བྱས་ནས་ལམ་སྟོན་བྱེད་ཡ་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་ཁོ་རང་ཚོ་ལ་ཡ་སྐད་ཀྱིས་མ་འདང་པ་ཡིན་ན་ཨ་ནི་ང་ཚོ་སྐད་སྒྱུར་གྱི་རོགས་པ་བྱེད་ཡ་བྱས། དཔེར་ན་ང་ཚོ་ཆ་བཞག་ན་གཞིས་ཆགས་ནང་ལོགས་ལ་མི་མང་པོ་ཅིག་གིས་དཔེར་ན་སྙིང་གི་ན་ཚ་ན་བ་ཡིན་ན་ཡང་ཁོ་སྨན་ཁང་རུས་ཁོག་གི་སྨན་ཁང་ལ་འགྲོ་བསྡད་མཁན་འདྲ་བོ་དེ་འདྲ། རུས་ཁོག་ན་ཚ་ཡིན་པ་ཡིན་ན་ཡང་སྨན་ཁང་གཞན་པ་ཅིག་ལ་འགྲོ་བསྡད་མཁན་དེ་འདྲའི་གི་ལམ་སྟོན་ཁ་གསལ་བོ་མེད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་དེ་འདྲ་འཕྲད་བསྡད་འདུག་དེ་ཡིན་དུས་ཀ་ནས་ད་ང་ཚོའི་གི་བརྒྱུད་ནས་ཡང་ཨོ་ནད་པ་འདི་ད་སྙིང་གི་ན་ཚ་ཡིན་པ་ཡིན་ན་སྙིང་གི་སྨན་ཁང་འདི་གྲོང་ཁྱེར་འདི་ནང་སྙིང་གི་སྨན་ཁང་ཡག་ཤོས་འདི་རེད་ད། ད་འདི་ཁོ་རང་རང་སྙིང་གི་ཐོག་ནས་ཡང་དམིགས་བསལ་གྱི་སྨན་ཁང་རེད། ཨ་ནི་རུས་ཁོག་ཐོག་ནས་འབྲེལ་བ་ཡིན་པ་ན་རུས་ཁོག་གི་སྨན་ཁང་འདི་ཡག་ཤོས་རེད། འདི་ཁོ་རང་རུས་ཁོག་ཐོག་ལ་ཡང་དམིགས་བསལ་གྱི་ཁྱད་ལས་པ་རེད་ཟེར། དེ་འདྲའི་གི་ང་ཚོའི་གི་རྒྱུས་མངའ་ལམ་སྟོན་བྱེད་ཡ་བྱས། འདིའི་མཉམ་དུ་ལ་ཡང་སྐད་སྒྱུར་བྱེད་ཡ། ཨ་ནི་ཡང་ཅིག་ཉམ་ཐག་སྐྱོ་པོ་དེ་འདྲ་བྱུང་སོང་ན་ཨ་ནི་ཁོང་ཚོ་ལ་ཡང་ནད་གཡོག་རྒྱུག་ཡ་གི་ད་དམིགས་ཡུལ་གཙོ་བོ་གཅིག་འདི་རེད། དམིགས་ཡུལ་གཉིས་པ་དེ་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡ་ཨ་ནི་ཁོ་རང་ཚོ་ཁྱད་ལས་ཕར་འགྲོ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་འཕྲོད་བསྟེན་ཐོག་ནས་ཡ་གོ་རྟོགས་སྤེལ་ཡ་གི་ཨ་ནི་ནད་རིགས་སྔོན་འགོག་ཐོག་ལ་ཡ་ད་གང་ལྟར་གོ་རྟོགས་སྤེལ་ཡ་གི་དེ་འདྲའི་གི་དམིགས་ཡུལ་གཅིག་བྱས་བྱས་ད་གཙོ་བོ་དམིགས་ཡུལ་དེ་གཉིས་གཉིས་སྒང་ལ་གཞི་བཟུང་ནས་ང་ཚོས་ད་ལྟ་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་ཡང་སྐབས་རེ་ཛ་དྲག་གི་ཅིག་ནད་པ་དེ་འདྲའི་རིགས་ལ་ཡ་ཁྲག་དགོས་ཡ་དང་གནས་ཚུལ་དེ་འདྲ་ཆགས་སོང་ན་ཨ་ནི་ང་རང་ཚོ་ད་ལྟ་འདི་མཐུན་ཚོགས་འདིའི་བརྒྱུད་ནས་ཨ་ནི་ཕར་ཚུར་ཐབས་ལམ་བྱས་བྱས་ཨ་ནི་ཡང་ཅིག་ཛ་དྲག་གི་ཁྲག་དེ་འདྲའི་རོགས་པ་བྱེད་ཐུབ་ཡ་དང་འོ་དེ་འདྲའི་གི་ད་དམིགས་ཡུལ་དམིགས་བསལ་གྱི་འཕྲོད་བསྟེན་ཁོ་རང་ཐོག་ལ་མ་གཏོགས་དེ་གཞན་པ་ང་ཚོ་དམིགས་བསལ་གལ་དགོས་ཀྱི་ཡོད་མ་རེད་ལགས་འོང་། ཨ་ལས། ཨ་ནི་མཐུན་ཚོགས་འདིས་ཨ་ནི་རྒྱ་གར་ལྷོ་ཕྱོགས་བོད་མི་ཚོར་ད་ཕན་རོགས་རམ་དང་ཕན་ཐོགས་ག་ཚོད་གནང་ཐུབ་ཡོད་པ་ཡིན་ན། ད་ང་ཚོ་ད་ལྟ་ན་ནིང་ང་ཚོ་ཕྱི་ཟླ་8་པའི་ནང་ལ་ཡ་ད་ལྟ་མཐུན་ཚོགས་འདི་འགོ་བཙུགས་ནས་ཨ་ནི་ཕྲུ་གུ་35་ངོས་ནས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་སྐྱོད་ཅིག་ཕྱིན་པ་རེད། སྐོར་སྐྱོད་ཕྱིན་ནས་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་ཅིག་གཞིས་ཆགས་གཅིག་ནང་ལ་ཡ་ས་གནས་ཁག་གཉིས་གསུམ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། བྷོ་རོ་ཤོར་འདི་འདྲ་བཟོས་ནས་ཨ་ནི་ཅིག་འགྲེལ་བཤད་རྒྱག་ཡ་མི་མང་མཉམ་པོ་ཐུག་ནས་ཨ་ནི་དཔེར་ན་ཅིག་ནད་རིགས་སྔོན་འགོག་ཐོག་ལ་ཡ་སློབ་གསོ་སྤྲད་ཡ་བྱས་བྱས་གང་ལྟར་ཉི་མ་8་ཀྱི་ལས་འགུལ་ཅིག་འདུག་སྤེལ་བ་རེད། གཞིས་ཆགས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་ར་བརྒྱབ་ནས། ད་སྦེང་ལོར་ལ་ཆ་བཞག་ན་ཨ་ནི་ནད་པ་ལ་ཡ་ད་ལྟ་ང་ཚོ་ངས་སྔོན་དུ་ཞུས་པ་ནང་བཞིན་རེད། རོགས་པ་བྱེད་ཡ་སྐད་སྒྱུར་བྱེད་ཡ་ལམ་སྟོན་བྱེད་ཡ་དེ་འདྲས་ད་ད་ལྟ་བར་དུ་ལ་ཡ་ཧ་ལམ་ད་ནད་པ་10་15་ལ་ཡ་འདུག་ང་ཚོ་ལ་རོགས་པ་བྱེད་བཞག་ཡོད་རེད། ཨ་ལས། ཨ་ནི་རྣམ་པ་ཚོས་ཨ་ནི་སྔ་ལོ་བཙུགས་པ་ནས་བཟུང་སྟེ་ད་ཕན་ཕྱིས་འབྱུང་མི་མང་ཚོ་ལ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་རེ་བ་ག་རེ་ག་རེ་གནང་གི་ཡོད་ན། ད་ང་ཚོ་ད་ལྟ་ཞབས་ཕྱི་ཞུ་ཡས་ཟེར་ན་ད་གཙོ་བོ་འདྲ་བོ་དེ་ང་རང་གི་ད་ལྟ་བསམ་བློ་འདྲ་བོ་དེ་ད་ཅིག་གཞིས་ཆགས་ཉེ་འགྲམ་ལ་ཡ་ད་དཔེར་ན་མོན་གྷོ་གཞིས་ཆགས་ཆ་བཞག་པ་ན་ཧུབ་ལི་ད་གྲོང་ཁྱེར་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་སྦེང་ལོར་རེད། དེ་ནས་མེ་སོར་ལ་ཡ་ནད་པ་ཛ་དྲག་དེ་འདྲ་སླེབས་མཁན་དེ་འདྲ་བྱུང་བ་ཡིན་ན་ཁོང་ཚོ་ལ་ཡ་ད་ཅིག་སྐབས་སྐབས་སྐབས་ལ་ཡ་ད་བྱུང་བ་སྐབས་ལ་ཡ་ལམ་སྟོན་བྱེད་ཡ་དང་རྒྱུས་མངའ་བྱེད་ཡ་དང་ཨ་ནི་ཅིག་སློབ་གསོ་སྤྲད་ཡ་དང་ཨ་ནི་ཅིག་སྡེ་བ་ལ་ནད་གཡོག་རྒྱུག་ཡ་གི་འོ་དེ་འདྲའི་གི་ད་དེ་ཁོ་དུས་ཚོད་དུས་ཚོད་ལ་ཡ་ཁོ་ད་ནམ་བྱུང་བ་ལ་ཡ་ད་ཁོ་སྒུག་ནས་རོགས་པ་བྱེད་ཡ་རེད་བ། ད་དེ་མིན་གྱི་ང་ཚོ་གཞིས་ཆགས་ཁག་ལྔ་ནང་ལ་ཡ་ཡང་ད་ལོའི་ལོ་ལ་ཡ་གང་ལྟར་ནད་རིགས་སྔོན་འགོག་བྱེད་སྟངས་ཐོག་ལ་ཡ་ང་ཚོ་སྐོར་སྐྱོད་བྱེད་ཀྱི་དམིགས་བསལ་གྱི་ཁྱད་ལས་པ་ཁྲིད་བྱས་ཨ་ནི་ཡང་ཅིག་ཆ་ཤས་ཅིག་འདུག་སེ་སྒྲིག་བསྡད་ཀྱི་ཡོད། ལགས་ལགས་སོ། ཨ་ནི་སྐུ་ངོ་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་འདིའི་ཁུལ་ལ་ཨ་ནི་ད་སྨན་དང་འབྲེལ་བའི་བསླབ་པ་སློབ་གཉེར་གནང་མཁན་སློབ་ཕྲུག་ག་ཚོད་ཙམ་ཡོད་པ་ཡིན་ན། ད་སྨན་ཞབས་བྱེད་མཁན་ད་སློབ་ཕྲུག་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ཧ་ལམ་ལྷོ་ཕྱོགས་ནང་ཆ་བཞག་པ་ཡིན་ན་ཕལ་ཆེར་300་ཡས་མས་ཅིག་ཡོད་ཀྱི་རེད། སྨན་ཞབས་རང་སློབ་སྦྱོང་བྱེད་མཁན། སོགས་ཀྱི་ཨེམ་ཆི་བྱེད་མཁན་དཔེར་ན་སྦེང་ལོར་རང་ལ་ཆ་བཞག་པ་ཡིན་ན་སློབ་ཕྲུག་ལྔ་དྲུག་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཕི་ཟི་ཡོ་ཐེ་ར་པི་ད་ལྟ་ཅིག་ག་རེ་ད་ལྟ་ང་ཚོ་ལུས་རྩལ་ཁྲིད་ཡག་གི་ད་ལྟ་དེའི་སློབ་སྦྱོང་བྱེད་མཁན་སློབ་ཕྲུག་གསུམ་བཞི་ཞིག་འདུག་ཨ་ལེ། ལགས་ལགས་སོ། ཨ་ནི་ད་ལྟ་མིག་གི་ཐོག་སློབ་སྦྱོང་བྱེད་མཁན་དེ་འདྲ་ཡང་སློབ་ཕྲུག་གསུམ་རེ་ཞིག་འདུག་ལགས་སོ། ཨ་ལེ། ལགས་ལགས་སོ། འདི་ཟླའི་ཚེས་25་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཁུལ་དུ་ཨ་ནི་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་ལྷན་འཛོམས་གནང་འདུག་འདིའི་སྐོར་ལ་ང་ཚོས་ལྷན་འཛོམས་ཀྱི་ཚོགས་གཙོ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཀྱི་ལྷོ་སྤྱི་སྐུ་ངོ་ཨ་ནི་ཆོས་འཕེལ་ཐུབ་བསྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་ཁྱེད་རང་ཚོའི་ལས་འགུལ་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་ཨ་རིས་ར་ཤི་ཡའི་སོ་པ་ཡིན་པར་ངོས་འཛིན་བྱས་པའི་ར་ཤི་ཡའི་ཕྱི་འབྲེལ་མི་སྣ་གྲངས་60་ཐམ་པ་ཕྱིར་འབུད་བཏང་འདུག་པ་དེ་ནི། ཉེ་ཆར་དབྱིན་ཡུལ་ནང་དབང་རྩ་འགོག་བྱེད་ཀྱི་དུག་བཏང་བའི་ངན་བྱུས་དེ་བྱེད་གཏེ་དེ་ར་ཤི་ཡ་ཡིན་པ་ཡོངས་གྲགས་ཆགས་པའི་ལན་དུ་བྱས་པ་ཞིག་ཡིན་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིས་ར་ཤི་ཡའི་སོ་པ་ཡིན་པར་ངོས་འཛིན་བྱེད་པའི་ར་ཤི་ཡའི་ཕྱི་འབྲེལ་འཐབ་ཇུས་མི་སྣ་གྲངས་60་ཐམ་པ་ཕྱིར་འབུད་གཏོང་གི་ཡོད་པ་མ་ཟད། ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སི་ཨེ་ཊལ་ནང་ཡོད་པའི་ར་ཤི་ཡའི་དོན་གཅོད་ཁང་སྒོ་བརྒྱབ་ཀྱི་ཡོད་པ་རེད། ཨ་མི་རི་ཀའི་བྱེད་ཕྱོགས་དེ་ནི་ཉེ་ཆར་དབྱིན་ཡུལ་གྱི་ནང་ལ་དེ་སྔའི་ར་ཤི་ཡའི་སོ་པ་ཞིག་དང་ཁོང་གི་བུ་མོ་དེར་དབང་རྩ་འགོག་བྱེད་ཀྱི་དུག་བཏང་བའི་དོན་རྐྱེན་བྱུང་བ་དེའི་རྒྱབ་ལ་ར་ཤི་ཡ་ཡོད་པ་དབྱིན་ཇིའི་གཞུང་གིས་ཐེར་འདོན་བྱས་པ་ལྟར། ར་ཤི་ཡའི་བྱས་ཉེས་དེའི་ལན་འདེབས་སུ་བྱས་པ་ཞིག་ཆགས་ཀྱི་ཡོད་པ་རེད། ད་རེས་ཨ་མི་རི་ཀས་ར་ཤི་ཡ་ལ་རྒོལ་ལན་སློག་པའི་བྱ་སྤྱོད་དེ་ནི། རྒྱལ་ཁབ་28་ལས་གྲུབ་པའི་ཨ་མི་རི་ཀའི་ཕྱོགས་གཏོགས་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་14། ཁོ་ཚོས་སོ་སོའི་རྒྱལ་ཁོངས་ནས་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཁག་ཅིག་ཕྱིར་འབུད་གཏོང་རྒྱུའི་གསལ་བསྒྲགས་བྱས་པ་དང་དུས་མཚུངས་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཡང་ད་རེས་ཨ་མི་རི་ཀའི་གཞུང་གིས་ར་ཤི་ཡའི་ཕྱི་འབྲེལ་འཐབ་ཇུས་ཀྱི་མི་སྣ་ཕོན་ཆེ་ཞིག་ཕྱིར་འབུད་བྱེད་བཞིན་པ་འདི་ནི། སྲིད་འཛིན་ཌོ་ནལ་ཊམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་ད་བར་དུ་ར་ཤི་ཡ་དང་འབྲེལ་ལམ་བཟང་དུ་གཏོང་འདོད་ཀྱི་རྣམ་འགྱུར་འདྲ་མིན་སྟོན་པའི་འོག་ར་ཤི་ཡ་ཐོག་ལ་ལག་བསྟར་བྱས་པའི་བྱ་སྤྱོད་ཚ་ལན་ཆེ་ཤོས་དེ་ཆགས་ཡོད་པ་རེད། ད་རེས་ཀྱི་ཐག་གཅོད་ཐོག་ལ་ཁ་སང་གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་སན་ཏར་སི་ཡིས་སྤེལ་བའི་གསལ་བསྒྲགས་ཀྱི་ནང་། དེ་རིང་སྲིད་འཛིན་ཌོ་ནལ་ཇེ་ཊམ་གྱིས་ཨ་མི་རི་ཀ་ནས་ར་ཤི་ཡའི་གསང་བའི་ལས་དོན་མི་སྣ་བཅུ་ཕྲག་འགའ་ཤས་ཤིག་ཕྱིར་འབུད་གཏོང་ཕྱོགས་དང་། དེ་བཞིན་ང་ཚོའི་ས་འོག་གྲུ་གཟིངས་ཀྱི་རྟེན་གཞི་དང་བོ་ཨིང་ཁེ་ལས་ཚོང་སྡེ་བཅས་པའི་ཉེ་འཁྲིས་དུ་ཡོད་པ་སི་ཨེ་ཊལ་ནང་གི་ར་ཤི་ཡའི་དོན་གཅོད་ཁང་བཅས་སྒོ་བརྒྱབ་རྒྱུར་བཀོད་ཁྱབ་བཏང་གནང་བ་རེད་ཅེས་དང་། ཡང་གསལ་བསྒྲགས་དེའི་ནང་མུ་མཐུད་དེ། ད་རེས་ཨ་མི་རི་ཀའི་བྱ་སྤྱོད་འདི་ནི་ཨ་རིའི་ཕྱོགས་གཏོགས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཐེ་བའི་འཛམ་གླིང་ཁྱོན་ཡོངས་ཀྱི་མཐུན་ཕྱོགས་ཁག་དང་ཟུང་འབྲེལ་གྱི་ཐོག་ནས་བྱས་པ་ཡིན་པ་དང་། ཡང་བྱ་སྤྱོད་འདི་ནི་འཛམ་གླིང་གི་བརྟན་ལྷིང་ལ་གནོད་གཞིའི་ངན་སྤྱོད་གསར་ཤོས་ཏེ། ར་ཤི་ཡ་ཡིས་དབྱིན་ཇིའི་ས་འོག་ཏུ་དམག་མིས་བེད་སྤྱོད་བྱེད་ཡག་གི་རྫས་འགྱུར་གོ་མཚོན་བེད་སྤྱོད་བྱས་པ་དེའི་ལན་འདེབས་སུ་བྱས་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣས་ཉེ་ཆར་སྤྱི་ཟླ་3་པའི་ཚེས་4་ཉིན་དབྱིན་ཡུལ་གྱི་ས་གནས་སོལ་སི་བྷ་རི་ནང་ལ། དེ་སྔའི་ར་ཤི་ཡའི་སོ་པ་སེར་ཀེ་སི་ཀྲེ་པལ་དང་ཁོ་པའི་བུ་མོ་དེར་དབང་རྩ་འགོག་བྱེད་ཀྱི་དུག་བཏང་པ་དེ་ནི། མཐུན་ཕྱོགས་ཉེ་ཤོས་དེར་བཙན་རྒོལ་བྱས་པ་ཞིག་ཡིན་པ་མ་ཟད། དེ་ནི་དབྱིན་ཡུལ་གྱི་ས་ཐོག་ཏུ་དབྱིན་ཇིའི་ཆབ་འབངས་ཡུལ་མི་ཞིག་ལ་དམར་བསད་གཏོང་ཐབས་བྱས་པའི་ཧ་ཅང་ངན་སྤྱོད་ཚབས་ཆེན་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀས་བྱས་ན། ད་ལྟའི་སྐབས་སུ་ཨ་མི་རི་ཀའི་ནང་ལ། ཕྱི་འབྲེལ་འཐབ་ཇུས་མི་སྣ་ཡིན་ལུགས་ཀྱིས་ར་ཤི་ཡའི་གསང་བའི་ལས་བྱེད་100་ལྷག་ཞིག་ཡོད་པ་དེ་ནི་ངོས་ལེན་བྱེད་ཐུབ་ཡ་མེད་པའི་གནས་སྟངས་ཤིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡང་ད་རེས་ཨ་མི་རི་ཀས་ར་ཤི་ཡའི་སོ་པར་ངོས་འཛིན་བྱས་ཏེ་ཕྱིར་འབུད་བཏང་བའི་ར་ཤི་ཡའི་ཕྱི་འབྲེལ་མི་སྣ་60་ཐམ་པ་དེ་ཚོའི་ནང་ནས་48་ནི་ར་ཤི་ཡའི་གཞུང་ཚབ་ཁང་གི་ནང་ལ་ཡོད་པ་དང་། ཡང་དེ་འཕྲོས་ཀྱི་མི་སྣ་12་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་ར་ཤི་ཡའི་དོན་གཅོད་ལས་དོན་ལྷན་ཁང་ཁག་ནས་ཡིན་པ་རེད། མི་དེ་དག་ཁ་སང་ནས་ཉིན་གྲངས་བདུན་གྱི་ནང་ཚུན་དུ་ཨ་མི་རི་ཀ་ནས་ཕྱིར་ཐོན་ཚར་བ་དགོས་ཀྱི་ཡོད་རེད་ཅེས་ཁྲོམ་སྲིད་གཞུང་གི་མི་སྣས་བརྗོད་འདུག་དེའི་བར་ན་ཡོ་རོབ་མཉམ་འབྲེལ་གྱི་ལས་དོན་ལྷན་ཁང་གི་ཚོགས་གཙོ་ཌོ་ནལ་ཌི་ཊ་སི་ཡིས་ཁ་སང་གཟའ་ཟླ་བའི་ཉིན་གསལ་བསྒྲགས་སྤེལ་བའི་ནང་ལ་ཡང་། མཐུན་ཕྱོགས་དེའི་ཁོངས་ཀྱི་རྒྱལ་ཁབ་14་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཕྱིར་འབུད་གཏོང་གི་ཡོད་པ་གསལ་སྟོན་བྱས་པ་མ་ཟད། ད་བར་དུ་ཐོན་པའི་གནས་ཚུལ་ལ་གཞིགས་ན། འཇར་མ་ནི་ཡིས་གཟའ་ཟླ་བའི་ཉིན་ར་ཤི་ཡའི་ཕྱི་འབྲེལ་མི་སྣ་བཞི་ཕྱིར་འབུད་བཏང་པ་དང་། དེ་བཞིན་ཧྥ་རན་སི་དང་པོ་ལན་གཉིས་ནས་ཀྱང་ར་ཤི་ཡའི་ཕྱི་འབྲེལ་མི་སྣ་བཞི་རེ་ཕྱིར་འབུད་བཏང་ཡོད་པ་དང་ཕྱོགས་མཚུངས། ཅེཀ་སྤྱི་མཐུན་རྒྱལ་ཁབ་དང་ལ་ཐི་ཝེ་ནི་ཡ་གཉིས་ནས་ར་ཤི་ཡའི་ཕྱི་འབྲེལ་མི་སྣ་གསུམ་རེ་ཕྱིར་འབུད་བཏང་ཡོད་པ་དང་། དེ་བཞིན་ཌེན་མཱག་དང་ནེ་ཐར་ལེནྜ་བཅས་སོ་སོ་ནས། ར་ཤི་ཡའི་ཕྱི་འབྲེལ་མི་སྣ་རེ་རེ་དང་། ལ་ཐི་ཝི་ཡ་ནས་ར་ཤི་ཡའི་ཕྱི་འབྲེལ་མི་སྣ་གཅིག་བཅས་ཕྱིར་འབུད་བཏང་བའི་གནས་ཚུལ་ཐོན་འདུག་པའི་ཐོག་ལ། ད་ཆ་ཁ་ན་ཌ་ནས་ར་ཤི་ཡའི་ཕྱི་འབྲེལ་མི་སྣ་བཞི་ཕྱིར་འབུད་གཏོང་རྒྱུ་བྱས་པ་དང་། གཞན་གསུམ་ལ་ཕྱི་འབྲེལ་ཐབས་ཇུས་མི་སྣའི་ལུགས་མཐུན་གྱི་ཡིག་ཆ་སྤྲོད་རྒྱུར་མོས་མཐུན་བྱེད་རྒྱུ་མིན་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐའེ་ཝན་དང་ཨ་མི་རི་ཀས་དམངས་གཙོའི་ལམ་ལུགས་ཀྱི་རིན་ཐང་མཉམ་སྤྱོད་བྱེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐའེ་ཝན་འགྲིམ་འགྲུལ་ཁྲིམས་ཡིག་གཏན་འབེབས་གནང་ཡོད་པའི་སྐོར། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་ཨེཌ་རོ་སི་ཡིས་ཁ་ཉིན་རེས་གཟའ་ཉི་མའི་ཉིན། ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་གནང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་འདི་ཟླའི་ཚེས་17་ཉིན་ཁྲིམས་ཐོག་ནས་འགན་འཁྲི་མེད་པའི་གྲོས་ཚོགས་ཀྱི་གྲོས་ཆོད་ལ་མཚན་རྟགས་བསྐྱོན་ཡོད་པ་དེ་ཡིས། ཨ་མི་རི་ཀ་དང་ཐེ་ཝན་དབར་ཕྱི་འབྲེལ་འབྲེལ་ལམ་ཡོད་མིན་ལ་མ་ལྟོས་པར། ཨ་མི་རི་ཀའི་གཞུང་གིས་ཐེ་ཝན་དང་ཨ་མི་རི་ཀའི་དཔོན་རིགས་དབར་ཆེས་མཐོའི་རིམ་པའི་ཚོགས་འདུ་སྐུལ་སྤེལ་གནང་རྒྱུའི་ནན་སྐུལ་གནང་ཡོད་པ་རེད་འདུག་ཡུལ་མི་ཚོས་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར་ལོངས་སྤྱོད་བྱ་རྒྱུ། ཐེ་ཝན་གྱི་དམངས་གཙོའི་ལམ་ལུགས་སྒྲིག་འཛུགས་བྱ་རྒྱུར་དགའ་མོས་དང་འབད་བརྩོན་བྱས་པ་དེ། ཁོང་གིས་སྣེ་ཁྲིད་གནང་བའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཁྲིམས་ཡིག་དེ་གཏན་འབེབས་གནང་རྒྱུ་དང་གལ་གནད་ཆེན་པོ་ཇི་འདྲ་ཡིན་མིན་གྱི་རྒྱུ་མཚན་དེ་ཡིན་པའི་སྐོར། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨེཌ་རོ་སི་ཡིས་ཁ་ཉིན་རེས་གཟའ་ཉི་མའི་ཉིན་ཀ་ལི་ཧྥོ་ནི་ཡའི་གནམ་ཐང་དུ་གསར་འགོད་པ་ཚོར་གསུངས་ཡོད་པ་རེད་འདུག་ཐེ་ཝན་དང་ཨ་མི་རི་ཀས་དམངས་གཙོའི་ལམ་ལུགས་ཀྱི་རིན་ཐང་མཉམ་སྤྱོད་བྱེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐེ་ཝན་འགྲིམ་འགྲུལ་ཁྲིམས་ཡིག་གཏན་འབེབས་གནང་ཡོད་པའི་སྐོར། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་ཨེཌ་རོ་སི་ཡིས་ཁ་ཉིན་རེས་གཟའ་ཉི་མའི་ཉིན་ཐེ་ཝན་གྱི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་གནང་ཡོད་པ་རེད་འདུག་ཐེ་ཝན་འགྲིམ་འགྲུལ་ཁྲིམས་ཡིག་གཏན་འབེབས་གནང་རྒྱུ་དང་། དེ་མིན་རྒྱལ་ས་ཐའེ་པེ་དང་མངའ་སྡེ་ཀ་ལི་ཧྥོ་ནི་ཡ་ནང་ཡོད་པའི་གྲོང་ཁྱེར་ཨོན་ཊི་རི་ཨོ་བར་གནམ་གྲུའི་འགྲིམ་འགྲུལ་ཐད་ཀར་ཡོད་པ་བཟོ་རྒྱུར་གྲོས་ཚོགས་འཐུས་མི་ཨེཌ་རོ་སི་ཡིས་ཕྱག་ལས་གཙོ་བོ་གནང་ཡོད་པ་དང་། ཁ་ཉིན་རེས་གཟའ་ཉི་མའི་ཉིན་གྲོས་ཚོགས་འཐུས་མི་ཨེཌ་རོ་སི་དང་ཤེས་ཡོན་དང་རིག་གཞུང་ལས་དོན་ལྷན་ཁང་གི་དྲུང་ཆེའི་ཕྱག་རོགས་ཡིན་པ་ཁོང་གི་སྐུ་ཟླ་མེ་རི་རོ་སི་ནས། ཐའེ་པེ་དང་གྲོང་ཁྱེར་ཨོན་ཊི་རི་ཨོ་བར་རྒྱ་ནག་མཁའ་འགྲུལ་ལས་ཁང་གིས་ཐད་ཀར་འགྲུལ་བཞུད་སྒོ་འབྱེད་བྱས་པའི་གནམ་གྲུ་དེའི་ནང་ཕེབས་ཡོད་པ་དང་ཆབས་ཅིག་གནམ་གྲུའི་འགྲོ་ལམ་གསར་པ་དེ་ཡིས་ཚོང་ལས་ཀྱི་གོ་སྐབས་དང་ལས་ཀ་བསྐྲུན་ཏེ། ལྷོ་ཀ་ལི་ཧྥོ་ནི་ཡའི་ནང་དཔལ་འབྱོར་ཡར་རྒྱས་ཀྱི་ལས་གཞི་སྐུལ་སྤེལ་བྱ་རྒྱུ་ཡིན་པའི་སྐོར་གྲོས་ཚོགས་འཐུས་མི་རོ་སི་ཡིས་གསུངས་འདུག་གནས་ཚུལ་ཐོན་གསལ་ལ་གཞིགས་ན། ཐེ་ཝན་དང་ཨ་མི་རི་ཀའི་བར་འབྲེལ་ལམ་རྒྱབ་སྐྱོར་དང་སྐུལ་སྤེལ་བྱ་རྒྱུ་ཁོང་གི་མཐུན་འགྱུར་ལ་ངོས་འཛིན་བྱས་པའི་ཐོག་དེ་རིང་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་ཨེཌ་རོ་སི་ལ་ཐེ་ཝན་ཁྲིམས་བཟོ་ལྷན་ཁང་གི་ཚོགས་གཙོ་སུ་ཇི་ཡ་ཆུ་ཨན་ཡིས་ཐེ་ཝན་ཁྲིམས་བཟོ་ལྷན་ཁང་གི་གྲོས་ཚོགས་ཀྱི་ཆེས་མཐོའི་གཟེངས་རྟགས་འབུལ་བཞེས་གནང་རྒྱུ་ཡིན་པ་རེད་འདུག་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོའི་ལས་འཛིན་ལོ་དུས་མཐའ་མའི་ནང་ཡོད་པའི་མངའ་སྡེ་ཀ་ལི་ཧྥོ་ནི་ཡ་ནས་ཡིན་པའི་ལས་ཡུན་13་གནང་བའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཨེཌ་རོ་སི་ཡིས་ཐེ་ཝན་ལ་རྒྱབ་སྐྱོར་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པའི་སྐོར། ཐེ་ཝན་གྱི་མང་གཙོ་ཡར་ཐོན་ཚོགས་པ་ནས་ཡིན་པའི་ཁྲིམས་བཟོ་བ་ལོ་ཞི་ཁྲེན་གྱིས་དབྱིན་ཚིག་བསྡུས་མིང་དུ་CNA་གསར་འགྱུར་ལས་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད་འདུག་གོང་ཞུས་གྲོས་ཚོགས་འཐུས་མི་ཨེཌ་རོ་སི་ཡིས་ལོ་འདིའི་ནང་བྱ་རྒྱུའི་བར་མའི་འོས་བསྡུ་ནང་འགྲན་ཞུགས་གནང་རྒྱུ་མིན་པའི་སྐོར་ཉེ་སྔོན་ཕྱི་ཟླ་དང་པོའི་ནང་གསལ་བསྒྲགས་གནང་ཡོད་པ་དང་། འོན་ཀྱང་རྒྱུ་མཚན་ཇི་ཡིན་གསལ་བརྗོད་གནང་མེད་པ་རེད་འདུག་ ཨ་མི་རི་ཀ་དང་ཐེ་ཝན་དབར་འབྲེལ་ལམ་ཡར་རྒྱས་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་བཟོའི་ལས་དོན་མང་པོ་ཞིག་གི་རྒྱབ་གྲོས་ཚོགས་འཐུས་མི་ཨེཌ་རོ་སི་ཡི་རྒྱབ་སྐྱོར་ཆེན་པོ་ཡོད་པ་དང་། གསར་ཤོས་དེ་ནི་ཕྱོགས་གཉིས་བར་ཆེས་མཐོའི་གནས་རིམ་གྱི་གཞུང་འབྲེལ་དཔོན་རིགས་ལྟ་སྐོར་བརྗེ་ལེན་སྐུལ་སྤེལ་བྱེད་རྒྱུར་དམིགས་པའི་ཐེ་ཝན་གྱི་འགྲིམ་འགྲུལ་ཁྲིམས་ཡིག་དེ་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨེཌ་རོ་སི་ཐེ་ཝན་ནང་ཕེབས་བཞུགས་སྐབས་ཁྲིམས་བཟོ་ལྷན་ཁང་གི་ཕྱི་འབྲེལ་ལས་དོན་དང་རྒྱལ་ཡོངས་བདེ་སྲུང་ཚོགས་ཆུང་གི་ཚོགས་མི་ཁྲིམས་བཟོ་བ་ཚོའི་ལྷན་གྲོས་མོལ་ནང་ལྷན་ཞུགས་གནང་རྒྱུ་ཡིན་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་ནམ་མཁའ་བསྟན་འཛིན་ལགས་དང་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུའུ་ཙེར་ལན་ནང་ཡོད་རི་ཀོན་ཆོས་འཁོར་དགོན་གསར་འཛུགས་གནང་ནས་མི་ལོ་50་འཁོར་བའི་དུས་ཚིགས་དང་བསྟུན་ཡུལ་དེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གཏན་འཁེལ་ཡོད་པ་དང་། དེ་ཡང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་སྤྱི་ཟླ་9་པའི་ཚེས་21་ནས་24་བར་ཉིན་གྲངས་བཞིའི་རིང་ཡུལ་དེར་ཆིབས་བསྒྱུར་དང་འབྲེལ། རི་ཀོན་དང་ཝིན་ཊར་ཐུར་དེ་བཞིན་ཛུ་རིག་གི་གྲོང་ཁྱེར་བཅས་སུ་དུས་ཆེན་གྱི་མཛད་རིམ་ཁག་གི་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད་འདུག། པ་ཀི་སི་ཐན་གྱི་མཐོ་རིམ་དཔོན་རིགས་ཤིག་ནས་ཨ་མི་རི་ཀ་དང་པ་ཀི་སི་ཐན་དབར་གྱི་འབྲེལ་བ་ཇེ་ཞན་ལ་འགྲོ་གི་ཡོད་པའི་གསལ་སྟོན་དང་། འབྲེལ་བ་ཞན་པོ་དེ་ཡོང་རྐྱེན་ནི་ཨ་མི་རི་ཀའི་གཞུང་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་དམག་དོན་གྱི་མནའ་འབྲེལ་ཁོ་ན་ཡིན་པའི་ངོས་འཛིན་བྱེད་པ་ལས། པ་ཀི་སི་ཐན་གྱི་དམངས་གཙོ་དང་དེ་དང་འབྲེལ་བའི་ཐོག་དོ་སྣང་བྱེད་ཀྱི་མེད་པའི་གསལ་སྟོན་གནང་ཡོད་པ་རེད། གནད་དོན་དེའི་ཐོག་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གིས་པ་ཀི་སི་ཐན་གྱི་རྒྱལ་སྲུང་བློན་ཆེན་ལ་གནས་འདྲི་བྱེད་སྐབས། ཁོང་ནས་གསུངས་དོན། གནས་ཚུལ་དེ་འདྲའི་འོག་པ་ཀི་སི་ཐན་དང་རྒྱ་ནག་དབར་འབྲེལ་བ་གཏིང་ཟབ་ལ་འགྲོ་བཞིན་པ་དེའི་རྐྱེན་ཡིན་པའི་གསལ་སྟོན་ཡང་གནང་བཞག། རྒྱ་གར་ཚོང་ལས་ཁང་ཁག་གི་སྤྱི་ཁྱབ་འཛིན་སྐྱོང་ལས་འཛིན་པའི་སྐུ་ཚབ་ཚོགས་པ་མ་ཡན་མར་ཡུལ་ནང་ཕེབས་པ་དང་། གྲོང་ཁྱེར་ཡང་གུན་ནང་རྒྱ་གར་དང་མ་ཡན་མར་ཚོང་ལས་སྡེ་ཚོགས་གསར་པ་ཞིག་འགོ་འཛུགས་བྱས་པ་དེ་ཡིས། ཁྱིམ་མཚེས་རྒྱལ་ཁབ་གཉིས་བར་དཔལ་འབྱོར་འབྲེལ་ལམ་རང་འགག་ཏུ་གནས་པ་དེར་ཚོར་བ་གསར་པ་ཞིག་སྤྲད་ཡོད་པ་དང་། དམག་མི་དབང་སྒྱུར་བ་ཚོས་ཕྱི་ལོ་2011་ལོ་ནས་བཟུང་ཆབ་སྲིད་དང་དཔལ་འབྱོར་གྱི་རོགས་རམ་འགོ་འཛུགས་བྱས་པ་ནས་བཟུང་། མ་ཡན་མར་གྱི་མ་འོངས་ཡར་རྒྱས་དེ་དཔལ་འབྱོར་དང་མི་འབོར་གྱི་ས་ཁུལ་ཧ་ཅང་ཆེན་པོ་ཡིན་པའི་རྒྱ་གར་དང་། རྒྱ་ནག་བར་འཐབ་ཇུས་ཀྱི་ས་བབ་དེར་སྔོན་དཔག་བྱས་ཡོད་པ་དང་། རྒྱ་ནག་གིས་རྨང་གཞི་འཛུགས་སྐྲུན་དང་ནུས་ཤུགས་ཀྱི་ལས་གཞིའི་ཐོག་དངུལ་ཐེར་འབུམ་མང་པོ་ཞིག་འགྲོ་གྲོན་བཏང་བ་དང་། མ་ཡན་མར་དང་ཚོང་ལས་ཐོག་སྟངས་འཛིན་བྱེད་ཀྱི་ཡོད་པ་དང་། ཡིན་ནའང་བྱང་ཕྱོགས་མ་ཡན་མར་ནང་རྒྱ་གར་གྱི་གནད་ཡོད་རྨང་གཞི་འཛུགས་སྐྲུན་ལས་གཞི་དེ་ཚོ་དུས་བཀག་ལས་རྗེས་ལུས་དང་འཆར་རྩིས་ལས་མཐོ་བ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡུལ་དེའི་འགོ་ཁྲིད་ཆགས་པ་ནས་བཟུང་བྱང་ཀོ་རི་ཡ་ནས་ཕྱིའི་རྒྱལ་ཁབ་གང་དུ་ཡང་བསྐྱོད་མྱོང་མེད་ཀྱང་། ད་རེས་ཐོག་མར་རྒྱ་ནག་ལ་བསྐྱོད་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་གཤམ་དུ་སྙན་སྒྲོན་ཞུ་གི་ཡིན། དེ་སྔ་ཕྱི་ལོ་2011་ལོར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡུལ་དེའི་འགོ་ཁྲིད་ཆགས་པ་ནས་བཟུང་། རང་ཡུལ་བྱང་ཀོ་རི་ཡ་ནས་ཕྱིའི་རྒྱལ་ཁབ་གང་དུ་ཡང་བསྐྱོད་མྱོང་མེད་ཀྱང་། ད་རེས་ཐེངས་དང་པོ་རྒྱ་ནག་ལ་བསྐྱོད་ཡོད་པ་རེད། དེ་ནི་ཁོང་གིས་གང་མགྱོགས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་དང་ཨ་མི་རི་ཀའི་སྲིད་འཛིན་ཁྲམ་བཅས་དང་ཐུག་འཕྲད་བྱེད་འཆར་ཡོད་པའི་གོང་དུ་རྒྱ་ནག་ལ་བསྐྱོད་པ་ཞིག་ཡིན་འདུག། ད་རེས་ཀིམ་ཇོང་ཨུན་རྒྱ་ནག་ལ་བསྐྱོད་པ་དེ་ནི་ཚོར་སྐྱེན་ཅན་གྱི་གནས་ཚུལ་ཞིག་ཡིན་པར་བརྟེན། ཁོང་གིས་རྒྱ་ནག་གི་ནང་དུས་ཚོད་རིང་ཐུང་ཇི་ཙམ་གནས་སྡོད་བྱེད་འཆར་ཡོད་མེད་དང་། དཔོན་རིགས་སུ་དང་སུ་ཐུག་འཕྲད་བྱེད་འཆར་ཡོད་མེད་སོགས་ཀྱི་སྐོར་འགྲེལ་བརྗོད་གང་ཡང་བྱེད་འཆར་མེད་ཅིང་། ཉི་ཧོང་གི་ཀིའོ་ཏོ་གསར་སྤེལ་ལས་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ཀིམ་ཇོང་ཨུན་དམིགས་བསལ་གྱི་མེ་འཁོར་ཞིག་གི་ཐོག་རྒྱ་ནག་གི་བྱང་ཤར་ས་མཚམས་གྲོང་ཁྱེར་དང་ཏོང་བརྒྱུད་དེ་རྒྱ་ནག་རྒྱལ་ས་པེ་ཅིང་ལ་བསྐྱོད་པ་ཞིག་ཡིན་སྲིད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཉི་ཧོང་གི་ནི་པོན་བརྙན་འཕྲིན་ལས་ཁང་གིས་གནས་ཚུལ་འདོན་སྤེལ་བྱས་པར་གཞིགས་ན། ཀིམ་ཇོང་ཨུན་རེས་གཟའ་ཟླ་བའི་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་འབྱོར་ཡོད་པ་གསལ་སྟོན་བྱས་ཡོད་ཅིང་། དེ་ནི་དེ་སྔ་རང་གི་ཕ་ཀིམ་ཇོང་ཨིལ་ཕྱི་ལོ་2011་ལོར་འདས་གྲོངས་སུ་མ་གྱུར་ཙམ་གྱི་གོང་དུ་རྒྱ་ནག་ལ་ཁྱུག་ཙམ་ཞིག་འགྲུལ་བཞུད་བྱེད་སྟངས་དང་གཅིག་མཚུངས་ཤིག་ད་རེས་ཀིམ་ཇོང་ཨུན་གྱིས་ཀྱང་བྱས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་ཆར་ལྷོ་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོས་ཨ་མི་རི་ཀའི་འབྲེལ་ཡོད་གཞུང་འབྲེལ་མི་སྣ་ཚོར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རང་གི་རྡུལ་ཕྲན་མཚོན་ཆའི་ལས་གཞི་དོར་རྒྱུའི་དོན་དུ་གྲོས་མོལ་བྱ་འདོད་ཡོད་ལུགས་བརྗོད་པའི་རྗེས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་སྔ་བྱུང་མྱོང་མེད་པའི་ཐག་གཅོད་ཞིག་གནང་སྟེ། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། དེ་ནས་ཨ་མི་རི་ཀ་དང་བྱང་ཀོ་རི་ཡ། དེ་བཞིན་ཁྱིམ་མཚེས་ཡུལ་གྲུ་ཁག་བཅས་ཀྱི་འབྲེལ་ཡོད་གཞུང་འབྲེལ་མི་སྣ་ཚོས་ཆེས་མཐོའི་ལྷན་ཚོགས་དེ་འཚོགས་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། དེ་ཡང་ཟླ་བ་རྗེས་མའི་ནང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། ལྷོ་བྱང་ཀོ་རི་ཡ་གཉིས་ས་འབྲེལ་འཁེལ་སའི་ཉེ་འགྲམ་གྱི་ས་གནས་ཤིག་ཏུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཐུག་འཕྲད་བྱེད་འཆར་ཡོད་པ་དང་། དེ་རྗེས་སྤྱི་ཟླ་5་པ་ཙམ་གྱི་ནང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་བྱེད་འཆར་ཡོད་པ་རེད། དེ་སྔ་གྲང་དམག་འཁོན་འཛིན་སྐབས་བྱང་ཀོ་རི་ཡའི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་ནི་རྒྱ་ནག་ཡིན་པ་དང་། ཉེ་ཆར་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་ཚོད་ལྟ་གཅིག་མཇུག་གཉིས་མཐུད་བྱས་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་དཔལ་འབྱོར་དམ་དྲག་ཉེས་ཆད་གཏོང་རྒྱུར་རྒྱ་ནག་གིས་རྒྱབ་སྐྱོར་བྱས་པར་བརྟེན། བྱང་ཀོ་རི་ཡ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ལ་འབྱོར་བའི་སྐོར་བྱང་ཀོ་རི་ཡའི་གསར་འགྱུར་ལས་ཁང་ཁག་གིས་ད་ལྟའི་ཆར་འགྲེལ་བརྗོད་གང་ཡང་བྱས་མེད་ཅིང་། ནམ་རྒྱུན་ཡིན་ན་རྒྱ་ནག་རྒྱལ་ས་པེ་ཅིང་དུ་ཡོད་པའི་མི་དམངས་ཚོགས་ཁང་ཆེན་མོ་ཟེར་བའི་ནང་ཆེས་མཐོའི་འགོ་ཁྲིད་མི་སྣ་ཁག་ཕན་ཚུན་ཐུག་འཕྲད་ཀྱི་རིགས་བྱས་པའི་སྐབས། དེའི་ཉེ་འགྲམ་གྱི་པེ་ཅིང་གནམ་བདེ་སྒོ་མོའི་ཐང་ཆེན་དུ་ཡུལ་སྐོར་སྤྲོ་འཆམ་པ་ཡར་འགྲོ་མར་འགྲོ་བྱེད་དུ་མ་བཅུག་པར་ནང་བཞིན་ད་རེས་ཀྱང་དེ་དང་འདྲ་མཚུངས་ཤིག་བྱས་ཡོད་པའི་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐའེ་ཝན་གྱི་ཡུལ་སྐོར་སྤྲོ་འཆམ་ཁྲིམས་གཞིར་མཚན་རྟགས་གནང་བའི་རྗེས་ལ། ཨ་མི་རི་ཀར་བཅའ་བཞུགས་ཐའེ་ཝན་གྱི་དེ་སྔའི་སྐུ་ཚབ་ཧྲེན་ལུང་ཞུན་གྱིས་རེས་གཟའ་ཟླ་བའི་ཉིན་བཞུགས་མོལ་ཚོགས་འདུའི་ཐོག་ཐའེ་ཝན་སྲིད་གཞུང་གིས་བྱེ་བྲག་གི་བྱ་ཐབས་ཤིག་གི་ཐོག་ནས་ཚུར་སྣང་ལན་ཆ་བྱེད་དགོས་པ་རེད་ཞེས་གསལ་སྟོན་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀྲང་ཡུང་ཐའེ་ཡིས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀར་བཅའ་བཞུགས་ཐའེ་ཝན་གྱི་དེ་སྔའི་སྐུ་ཚབ་ཧྲེན་ལུང་ཞུན་གྱིས་གསལ་སྟོན་གནང་དོན། ཨ་མི་རི་ཀས་ཐའེ་ཝན་གྱི་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞི་གཏན་འཁེལ་གནང་བའི་རྗེས་ལ། ཚའེ་ཡིན་ཝུན་སྲིད་གཞུང་གིས་དེར་ཚུར་སྣང་ལན་ཆ་སོགས་གང་ཡང་གནང་མེད་པར། གོ་སྐབས་ཡག་པོ་དེ་འཕྲོ་བརླག་བཏང་གནང་ཡོད་པའི་འགྲེལ་བརྗོད་གནང་ནས་གསུངས་དོན། དཔེར་ན་རྒྱུན་རིང་གི་འཆར་གཞི་ཞིག་ཡོད་པ་རེད་དམ། ད་ལྟ་ཕྱི་ཕྱོགས་ལ་དྲིལ་བསྒྲགས་མ་གནང་བ་དེ་ནི་སྲིད་འཛིན་ཟུར་པ་མ་ཡིན་ཅིའུ་ནང་བཞིན། ཨ་མི་རི་ཀས་ཁོ་རང་དེ་སྔ་སློབ་སྦྱོང་གནང་ཡུལ་སློབ་གྲྭར་ཕེབས་ཡས་ལྟར་འཆར་གཞི་ཡོད་ན། ད་ལྟ་དྲིལ་བསྒྲགས་གནང་རྒྱུའི་དུས་ཚོད་མིན་པ་རེད་དམ། ང་ཚོའི་ཕྱི་འབྲེལ་བློན་ཆེན་ཝ་ཤིང་ཏོན་ལ་ཚོགས་འདུར་ཕེབས་ཀྱི་རེད་དམ་མ་རེད། ང་ཚོས་རྒྱལ་དར་གཉིས་མཉམ་དུ་སྒྲེང་རྒྱུ་རེད་དམ་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཧྲེན་ལུང་ཞུན་གྱིས་རྒྱ་ནག་རང་ཉིད་ནས་བསྐྱར་ཞིབ་བྱེད་དགོས་པ་ལས་ཐའེ་ཝན་ལ་ཉེས་འཛུགས་བྱེད་རྒྱུ་མེད། ལོ་མང་པོ་དེ་འདྲ་ཞིག་གི་ནང་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནས་རྒྱ་ནག་ལ་ཕན་པའི་གྲོས་ཆོད་ཅིག་བཞག་མྱོང་མེད་པ་དང་། ཐའེ་ཝན་ལ་ཕན་པའི་གྲོས་ཆོད་ལ་གྲོས་ཚོགས་ཡོངས་ཀྱི་འཐུས་མིའི་འོས་ཤོག་འཕེན་ནས་གཏན་འཁེལ་གནང་གི་ཡོད་པའི་འགྲེལ་བརྗོད་གནང་འདུག། ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཝུའུ་ཡིས་ཉིན་ཤས་གོང་ཐའེ་ཝན་གྲོས་ཚོགས་ཀྱི་ཕྱི་འབྲེལ་དང་རྒྱལ་སྲུང་གི་གསན་ཉན་ཚོགས་འདུའི་ཐོག་གསུངས་དོན། མིག་སྔར་སྲིད་འཛིན་ཚའེ་ཡིན་ཝུན་གྱིས་ཨ་མི་རི་ཀར་འཚམས་འདྲི་གནང་རྒྱུའི་འཆར་གཞི་མེད་པ་དང་། ཁོང་སྐུ་སྒེར་ནས་ཀྱང་ཨ་མི་རི་ཀར་འཚམས་འདྲི་གནང་རྒྱུའི་འཆར་གཞི་མེད་པའི་གསལ་སྟོན་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་དེ་སྔ་ཕྱི་ལོ་1978་དང་ཕྱི་ལོ་1980་ལོར་ཨ་མི་རི་ཀར་སློབ་སྦྱོང་ལ་ཕེབས་པ་མ་ཟད། ཨ་མི་རི་ཀའི་ཁྲིམས་ཀྱི་སློབ་གྲྭ་ཆེན་མོའི་ཁྲིམས་ལུགས་ཀྱི་དགེ་རྒན་ཆེན་མོའི་ཕྱག་འཁྱེར་བཞེས་ཡོད་པ་རེད། གོ་མིན་ཏང་གི་རྒྱལ་ཁབ་ཤེས་རིག་སྲིད་ཇུས་ཞིབ་འཇུག་ཐེབས་རྩས་རེས་གཟའ་ཟླ་བའི་ཉིན་མིང་ལ་ཨ་མི་རི་ཀའི་རྙིང་ཞེན་མགོ་བཏེགས་པ་ཟེར་བའི་ཨ་མི་རི་ཀ་དང་རྒྱ་ནག་སྐམ་སའི་ཚོང་ལས་ཀྱི་དམག་འཐབ་དེ། ཐའེ་ཝན་དང་ཨ་མི་རི་ཀ་རྒྱ་ནག་སྐམ་ས་བཅས་ཕྱོགས་གསུམ་གྱི་འབྲེལ་བར་རྡེབ་ཤུལ་ཟེར་བའི་བཞུགས་མོལ་ཚོགས་འདུ་ཞིག་འཚོགས་པའི་སར། མཁས་དབང་དང་ཤེས་ཡོན་ཅན་ཁག་ཅིག་ནས་གཏམ་བཤད་བྱས་ཡོད་པ་རེད། ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཨའོ་ཧུང་ལན་གྱིས་གསལ་སྟོན་གནང་དོན། ཨ་མི་རི་ཀས་ཐའེ་ཝན་གྱི་མིང་དེ་བེད་སྤྱོད་གཏོང་གི་ཡོད་ཀྱང་། ཡིན་ནའི་དོན་དངོས་ཀྱི་དམིགས་ཡུལ་ལ་འགྱུར་བ་མེད་པས། དེར་རྒྱ་ནག་གིས་ངོ་རྒོལ་གྱི་བྱ་ཐབས་ཤིག་སྤེལ་གྱི་ཡོད་པ་རེད། ད་དུང་ཁོང་ནས་གསུངས་དོན། ཕྱི་འབྲེལ་གྱི་རིམ་པའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཅིག་གི་རྩ་དོན་ལ་ཤུགས་སྣོན་རྒྱག་གི་ཡོད་པའི་གནས་ཚུལ་འོག་རྒྱ་ནག་སྐམ་སས་གོམ་གང་མདུན་སྤོས་ཀྱིས་ཐའེ་ཝན་གྱི་རྒྱལ་སྤྱིའི་སྟོང་ཆ་ ཆུང་དུ་གཏོང་གི་ཡོད་པ་དང་། དེ་ཡང་ཐའེ་ཝན་དང་འབྲེལ་བ་ཡོད་པའི་རྒྱལ་ཁབ་རེ་ཟུང་ནས་ཕྱི་འབྲེལ་གྱི་འབྲེལ་ཐག་གཅོད་པའི་གནས་ཚུལ་ཐོན་ཡོད་པའི་འགྲེལ་བརྗོད་གནང་འདུག་རྒྱལ་ཁབ་སྲིད་ཇུས་ཐེབས་རྩ་ལྷན་ཚོགས་ཀྱི་ཕྱི་འབྲེལ་དང་རྒྱལ་སྲུང་ལས་དོན་གྱི་མི་སྣ་ལིང་ཡུས་ཧྥང་གིས་གསལ་སྟོན་གནང་དོན། ཨ་མི་རི་ཀ་དང་རྒྱ་ནག་གི་ཚོང་ལས་དམག་འཁྲུག་དེ་ནི་འཁྱགས་རིའི་ཟུར་ཅིག་ཡིན་པ་དང་། དོན་དངོས་ཐོག་ཨ་མི་རི་ཀའི་རྙིང་ཞེན་ཕྱོགས་ཁག་གིས་ཚོང་ལས་ཀྱི་དམག་འཁྲུག་ཞིག་རྒྱག་འདོད་ཡོད་པ་མ་ཟད། མནའ་མཐུན་ཚོ་དང་མཉམ་དུ་རྒྱ་ནག་ལ་ཕྱི་འབྲེལ་དང་དམག་དོན་ཐོག་ནས་ཁྱོན་ཡོངས་ནས་འཐབ་རྩོད་བྱེད་འདོད་ཡོད་པ་རེད་ཞེས་དང་། ཡང་ཁོང་ནས་ལྷག་པར་དུ་རྒྱ་ནག་སྐམ་སའི་རྒྱུད་གཅིག་དང་ལམ་གཅིག་ཟེར་བའི་བྱ་ཐབས་བཏོན་ཡོད་པས། ཨ་མི་རི་ཀས་ཁྱོན་ཡོངས་ནས་དེར་ཁ་གཏད་དུ་ལངས་ཡོད། དཔེར་ན། ལྷོ་རྒྱ་ནག་རྒྱ་མཚོར་དམག་གྲུ་ཆེད་གཏོང་བྱས་ཡོད་པ་དང་། དམག་གྲུ་ཆེད་གཏོང་བྱེད་མཁན་རྒྱལ་ཁབ་ནང་དབྱིན་ཇི་དང་ཕ་རན་སི། ཉི་ཧོང་། རྒྱ་གར་སོགས་ཡོད་པས། རྒྱལ་ཁབ་དེ་དག་གིས་ག་རེ་ཆེད་དུ་དམག་གྲུ་ཆེད་གཏོང་བྱེད་ཀྱི་ཡོད་དམ་ཞེ་ན། དེ་ནི་ཨ་མི་རི་ཀར་གཞོགས་འདེགས་བྱེད་རྒྱུ་དེ་ཡིན་པ་ཤོད་མི་དགོས་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཝཱ་ར་ཎ་སི་གྲོང་ཁྱེར་དུ་ཡོད་པའི་མཐོ་རིམ་སློབ་གྲྭ་ཁག་ལ་སྐྱོད་བཞིན་པའི་བོད་ཕྲུག་སློབ་གཉེར་བ་ཚོས། བོད་ཀྱི་ཐ་སྙད་གསར་པ་བཀོལ་སྤྱོད་བྱེད་པ་དང་ཆབས་ཅིག་ཐ་སྙད་རྙིང་པར་བདག་གཅེས་བྱེད་ཕྱོགས་ལ་དྲན་གསོ་གནང་ཡོད་པའི་སྐོར། ཚོགས་འདུ་དེ་གོ་སྒྲིག་གནང་མཁན་ཝཱ་ར་ཎ་སིའི་ཧིན་རྡུ་མཐོ་རིམ་སློབ་གྲྭ་ཆེན་མོའི་སློབ་གཉེར་བ་འཕྲིན་ལས་འོད་ཟེར་ལགས་སུ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཉེ་ཆར་ཝཱ་ར་ཎ་སི་བོད་ཀྱི་ཆེད་སློབ་གཉེར་ཁང་གི་ནང་ལ་ཡ་ཨ་ནི་ཅིག་ཝཱ་ར་ཎ་སི་ཁུལ་གྱི་བོད་ཕྲུག་ཅིག་སློབ་ཕྲུག་ཚོགས་པའི་ངོས་ནས་ཨ་ནི་བོད་ཀྱི་ཐ་སྙད་གསར་པའི་འགྲན་བསྡུར་དགོང་ཚོགས་བཅས་གོ་སྒྲིག་གནང་ཡོད་རེད། བྱས་ཙང་དེའི་གི་དང་འབྲེལ་བའི་གནས་ཚུལ་སྐོར་ལ་ཡ་ཨ་ནི་ཚོགས་འདུ་དེ་གོ་སྒྲིག་གནང་མཁན་སློབ་ཕྲུག་ཚོགས་པའི་ཨ་ནི་འགན་འཛིན་འཕྲིན་ལས་འོད་ཟེར་ལགས་ལ་ང་ཚོ་ཞལ་པར་ཐོག་ནས། བཀའ་འདྲི་ཁ་ཅིག་ཞུ་གི་ཡིན། འཕྲིན་ལས་འོད་ཟེར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། འཕྲིན་ལས་འོད་ཟེར་ལགས། ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་རྣམ་པ་ཚོས་མ་གི་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་ནང་ལ་ཡ། ད་ལྟ་བོད་ཀྱི་ཐ་སྙད་གསར་པའི་འགྲན་བསྡུར་དགོང་ཚོགས་ཅིག་གོ་སྒྲིག་གནང་ཤག་རྣམ་པ་ཚོ་འདི་གོ་སྒྲིག་གནང་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་ཅིག་གནད་འགག་ར་ཅིག་ག་རེ་གཟིགས་སོང་། དེ་ནི་ང་ཚོ་གི་ད་ལྟ་ཐ་སྙད་གསར་པའི་འགྲན་བསྡུར་དེ་གོ་སྒྲིག་བྱེད་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ང་ཚོ་ཚང་མས་མཁྱེན་གསལ་རེད། དེ་རིང་ཁ་སང་གི་ང་ཚོ་བོད་སྐད་ཀྱི་གནས་སྟངས་དང་། ཨ་ནི་ལྷག་པར་དུ་ད་ང་ཚོ་ཅིག་བཙན་བྱོལ་ལ་དེ་ནི་གྱར་བསྡད་མཁན་གྱི་ཨ་ནི་བོད་རིགས་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱིས་ད་ཅིག་ང་ཚོའི་བོད་ཡིག་བོད་སྐད་ཐོག་ལ་ཡང་རང་བཞིན་གྱི་དཀའ་ངལ་ཅིག་དང་། ཅིག་ཤུགས་རྐྱེན་ཟེར་ན་མི་འདུག་གང་ལྟར་སོ་སོ་གི་ཕ་སྐད་གཙང་མ་ཅིག་སྤྱོད་མ་ཐུབ་པའི་དཀའ་ངལ་མང་པོ་ཞིག་ནི་འཕྲད་བསྡད་ཡོད་པ་དེ་དངོས་གནས་ཚོ་རེད། བྱས་ཙང་དེ་འདྲའི་ཅིག་ལ་གཙོ་བོ་གཞི་དེ་འདྲ་ཅིག་ལ་ཟིན་བྱས་རྗེས་ང་ཚོས་འགྲན་བསྡུར་འདི་སྔོན་འགྲོ་གི་འགྲན་བསྡུར་ཅིག་དང་ཨ་ནི་དངོས་གཞིའི་འགྲན་བསྡུར་ཅིག་བྱས་ཏེ་རིགས་མ་འདྲ་གཉིས་ལ་བགར་ནས་ཨ་ནི་ཁ་སང་ང་ཚོའི་སློབ་གྲྭ་གསུམ་དང་དབུས་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་འབུམ་ཐེར་གྱི་སློབ་གྲྭ། ད་ག་ནང་བཞིན་ང་ཚོ་བ་ན་ར་སི་ཧིན་དི་གཙུག་ལག་སློབ་གྲྭའི་བོད་རིགས་མཐུན་ཚོགས་ཀྱི་ང་ཚོ་སློབ་མ་སྐོར་ཅིག་བྱས་བྱས། དེ་ནི་སྔོན་འགྲོ་དང་དངོས་གཞི་གི་རིམ་པ་གཉིས་ཀྱི་ཐོག་ནས་ཁ་སང་མཐའ་མའི་གི་འགྲན་བསྡུར་དེ་ཟླ་བ་གསུམ་པའི་སྤྱི་ཟླ་གསུམ་པའི་ཏ་རིག་24་ལ་དུས་སུ་ཡ་ཡི་དབུས་ལ་ཡ་23་ལ་ཡ་དུས་སུ་སྐོང་ཚོགས་ཞུས་པ་ཡིན་ལ། བྱས་ཙང་རྣམ་པ་ཚོ་ད་ལྟ་དཔེར་ན་ཅིག་སྔོན་འགྲོ་དང་དངོས་གཞི་གི་འགྲན་བསྡུར་དགོང་ཚོགས་འདུག་བྱས་གནང་ཡོད་རེད། འདི་སྐབས་དེ་ད་ལྟ་ཁོང་ཚོ་ནི་ཁྱེད་རང་གི་ད་ག་འདྲ་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་རིང་ཁ་སང་ཅིག་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་ཚུལ་ལ་ཡ་ད་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་གསུངས་སོང་། རྣམ་པ་ཚོས་འདུག་བྱས་ངོས་འཛིན་གནང་དུས་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཐོག་ལ་ཡ་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་རྐྱེན་གཙོ་བོ་ག་རེ་ཅིག་ངོས་འཛིན་གནང་གི་འདུག་ཚོགས་འདུ་འདིའི་ཐོག་ནས། ལགས་སོ། ད་སྤྱིར་བཏང་གི་ང་ཚོ་དེ་ནི་དཔེར་ན་ད་ཅིག་རྒྱ་གར་ལུང་པ་འདྲ་བོ་ཆ་མཚོན་པ་ཡིན་ན། ཅིག་ང་ཚོ་སློབ་མ་དེ་ཚོ་ལ་དཔེར་ན་ཆ་བཞག་ནས་སྐད་ཆ་བཤད་པ་ཡིན་ན། དེ་ནི་ཅིག་དཔེར་ན་རྒྱ་གར་གྱི་སློབ་གྲྭ་ཁག་ལ་ཡོད་པའི་དེ་བོད་རིགས་དེ་ཚོ་ཡིན་པ་ཡིན་ན། ཨ་ནི་སོ་སོ་གི་བོད་སྐད་ཨ་ནི་གཙང་མ་རྒྱག་ཡ་གི་ཨ་ནི་ཅིག་སོ་སོ་འདོད་མོས་ཡོད་མེད་ལ་མ་ལྟོས་པའི་ཁོར་ཡུག་དེ་རང་བཞིན་གྱི་ཡོད་མ་རེད། སྤྱིར་བཏང་ང་ཚོ་གི་ཅིག་སོ་སོ་མ་སྐད་ཟེར་ན་འདྲ་བོ་གང་ལྟར་སོ་སོ་གི་སྐད་ཡིག་འདི་བཀོལ་སྤྱོད་བྱེད་ཡ་ལ་ཅིག་སྤྱི་ཡོངས་ཀྱི་ལྟ་སྟངས་འདྲ་བོ་དེ་ཁོ་ལ་རྣམ་པ་གཉིས་ཆགས་ཡོང་གི་འདུག་རྩ་བའི་གི་ཅིག་སོ་སོ་ད་ཁྱོད་ཚོ་རང་གི་མི་རིགས་ཀྱི་སྐད་ཡིག་དེ་ཡག་པོ་ཞིག་ཤེས་ཐུབ་དང་མ་ཐུབ་ཟེར་ཡ་དང་། དེ་བཀོལ་སྤྱོད་བྱེད་ཐུབ་དང་མ་ཐུབ་དེ་ཅིག་ཀློག་པའི་ཁོར་ཡུག་དང་། ཨ་ནི་དེ་ནི་ག་རེ་ཟེར་དགོས་རེད་ཅིག་ད་དེ་འདྲའི་གི་ཁོར་ཡུག་མང་པོ་ཞིག་དགོས་ཀྱི་འདུག་ང་ཚོ་ལ། དེ་ནི་སྐད་ཆ་བཤད་མཁན་གྱི་ཁོར་ཡུག་མང་པོ་དགོས་ཀྱི་འདུག་ཙམ་པ། ད་ལྟ་ང་རང་ཚོ་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡོད་དུས་ཙམ་པ། བོད་ཡིག་བོད་སྐད་ལ་རང་བཞིན་གྱི་ཅིག་གཞན་པ་གི་ཐོག་ནས་ཤུགས་རྐྱེན་ཅིག་སོ་སོ་ལ་འདོད་མོས་ཡོད་མེད་ལ་མ་ལྟོས་པའི་ཤུགས་རྐྱེན་མང་པོ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་གནད་འགག་ཅིག་ཆགས་བསྡད་འདུག་བསམ་གྱི་འདུག་དེ་ནས་ད་ལྟ་རྣམ་པ་ཚོ་ཅིག་གི་ཐ་སྙད་དང་འབྲེལ་བ་ཡོད་པའི་གི་དགོང་ཚོགས་འདིའི་ནང་ལ་ཡ་གཏམ་བཤད་གནང་མཁན་ཚོ་ངོས་ནས་ད་ཅིག་མ་འོངས་པ་ལ་ཡ་ད་ལྟའི་གི་ད་དཀའ་ངལ་འདི་སེལ་ལ་ཡ་ཐབས་ལམ་གསར་པ་དང་ཡང་འདི་འགོག་ཐབས་ཡོད་པ་ཅིག་ལ་ངོས་འཛིན་གནང་གི་འདུག་གས། ཡང་འདི་ད་ལྟའི་གནས་སྟངས་འདི་ལ་ཡ་འདི་འགོག་ཐུབ་ཡས་མེད་པའི་གི་ད་གང་ལྟར་ལྡོག་ཏུ་མེད་པའི་གི་དཀའ་ངལ་བཟོ་འདྲ་ཅིག་ངོས་འཛིན་གནང་གི་འདུག་ག་འདྲ་རེད་ཤག་ད་དེ་སྤྱིར་བཏང་གི་ད་ང་ཚོ་ཚང་མས་ད་ཅིག་ཧུར་རུབ་བ་རུབ་བྱས་ཅིག་བྱས་པ་ཡིན་ན་ཏན་ཏན་ཅིག་བྱས་ཡོད་རེད་བསམ་གྱི་འདུག་མི་སོ་སོའི་ཐོག་ནས་མི་རེ་རེའི་ཐོག་ནས་འགན་འཁུར་ནས་ཨ་ནི་ཅིག་ཁ་སང་གཏམ་བཤད་གནང་མཁན་བྱུང་བ་རེད། རྒན་ལྷག་པ་ཚེ་རིང་དང་དེ་ནས་བློ་བཟང་ནོར་བུ་ཤཱསྟྲི་ལ་སོགས་པའི་ཁོང་རྣམ་པས་དེ་ནས་གཏམ་བཤད་རིམ་པ་གནང་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ཙ་ནས་རང་གི་ང་རང་གི་བསམ་ཚུལ་ཡིན་པ་ཡིན་ན་དེ་ང་ཚོ་གི་བོད་སྐད་ད་བོད་ཡིག་ཅིག་གཙང་མ་ཅིག་རྒྱབ་ཐུབ་ཡ་ལ་གཙོ་བོའི་རྩ་བའི་གི་མི་རང་རང་གི་སོ་སོའི་ཐོག་གི་ནུས་པ་བཏོན་དགོས་ཡ། ཨ་ནི་ཅིག་སྤྱི་ཚོགས་ཀྱི་གནོན་ཤུགས་ཡོད་མེད་ལ་མ་ལྟོས་པའི་སོ་སོ་ལ་སོ་སོ་གི་སྒེར་ལ་ཡ་ཅིག་བོད་ཡིག་བོད་སྐད་བཤད་ཡ་གི་རང་ཉིད་ཀྱི་ཁོར་ཡུག་བཟོ་དགོས་ཡ། ལྷག་པར་དུ་ཅིག་བོད་ཡིག་གི་སྒང་ནས་དེབ་ཅིག་དེབ་ཀློག་དགོས་ཡ། ལྟད་མོ་ལྟ་དགོས་ཡ། དེ་ནས་ཅིག་བཀའ་སློབ་དེ་འདྲ་མང་པོ་ལ་ཉན་དགོས་ཡ་ལ་སོགས་པའི་གནས་སྟངས་མང་པོ་ཞིག་ང་རང་ཚོ་ལ་རང་བཞིན་གྱི་ཆ་རྐྱེན་མང་པོ་ཞིག་འཛོམས་ཀྱི་འདུག་དཔེར་ན་དེ་རིང་ཁ་སང་གི་དྲ་རྒྱ་བརྒྱུད་ལམ་འདི་འདྲའི་ཐོག་ནས་ཅིག་བོད་ཡིག་བོད་སྐད་རྙིང་མ་ཡག་པོ་མེད་མཁན་ཨ་ནི་ཅིག་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཅིག་བོད་ཡིག་བོད་སྐད་ལ་དོ་སྣང་བྱས་ནས་དེ་རིང་ཁ་སང་དངོས་གནས་གཙང་མ་བོད་སྐད་གཙང་མ་བཤད་ཐུབ་མཁན་དེ་འདྲའི་ཅིག་ལ་སོགས་པའི་གྲངས་ཀ་བགྲངས་ཡོད་ཀྱི་དེ་འདྲའི་མང་པོ་ཡོང་གི་འདུག་བྱས་ཙང་འདི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ང་རང་ཚོ་མི་སྒེར་སོ་སོའི་ངོས་ནས་ཨ་ནི་འགན་ཅིག་འཁུར་ནས་སོ་སོ་གི་ཅིག་དེ་འདྲའི་ཅིག་འབད་རྩོལ་ཅིག་ཞུས་པ་ཡིན་ན་ང་ཚོ་གི་འདི་ལ་ག་རེ་ཟེར་དགོས་རེད། རེ་བ་མེད་པ་ཅིག་དང་གནས་སྟངས་འདི་འགོག་མ་ཐུབ་པའི་དེ་འདྲ་ཅིག་ལ་ང་རང་ངོས་ནས་ངོས་འཛིན་ཞུ་མེད་ལ། དེ་ནས་འཕྲིན་ལས་ལགས་ད་ལྟ་ཅིག་གི་འདིའི་སྐོར་ལ་ཡ་གསར་འགྱུར་ཐོན་པ་ཅིག་གི་ནང་ལ་ཡ་རྣམ་པ་ཚོས་དེ་གི་སྐུ་མགྲོན་གཙོ་བོ་བློ་བཟང་ནོར་བུ་ཤཱསྟྲི་ལགས་ཀྱིས་གཏམ་བཤད་གནང་བའི་ནང་ལ་ཡ་ད་ཅིག་དཀའ་ངལ་མང་པོ་བརྗོད་པ་དེའི་ནང་ནས་དཀའ་ངལ་ཆེ་གཅིག་དེ་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་ཐ་སྙད་མང་པོ་ཅིག་སྔ་མ་ཡོད་པ་ཅིག་ལ་ཡ་དེང་སང་བེད་སྤྱོད་བྱེད་ཀྱི་མེད་པའི་སྐྱོན་དང་། ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ད་རིག་གནས་བཅུ་ཕྲག་རིག་པའི་གནས་ལ་སོགས་པ་དེ་ཚོའི་གི་རྒྱབ་རྟེན་གཙོ་བོ་འདི་བོད་ཀྱི་སྐད་ཡིག་དང་ཡི་གེ་སྐད་དང་ཡི་གེ་གཉིས་འདི་རེད། འདི་ད་འདི་ལ་ཡ་ད་ག་རེ་ཟེར་དགོས་རེད། གཅེས་སྐྱོང་དང་རྒྱུན་འཛིན་ཡག་པོ་བྱེད་ཐུབ་མེད་པའི་གི་སྐྱོན་གནད་ཡོད་པ་དེ་འདྲའི་གི་ད་ཕལ་ཆེར་དགོངས་ཚུལ་མང་པོ་ཅིག་གསུངས་ཡོད་པ་འདྲ། འདི་ཚོ་ཅིག་རྣམ་པ་ཚོས་ཉིན་རེ་ཉིན་རེ་ཉམས་མྱོང་ནང་ལ་ཡ་དེ་འདྲའི་དངོས་ཡོད་གནས་ཚུལ་གང་ལ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། དེ་ཡོད་པ་དེ་གི་དེ་མ་འོངས་པ་ལ་ཡ་སེལ་ཐབས་ལ་ཡ་ད་བསམ་བློ་གསར་པ་ག་རེ་བཏང་དགོས་ཀྱི་འདུག་རེད། དེ་ཏན་ཏན་རེད། དེ་ཁ་སང་གི་རྒན་ལགས་ཀྱིས་བཀའ་སློབ་ནན་པོ་ཞིག་བཏང་སོང་། དེ་ང་རང་ཡིན་ན་དངོས་གནས་དེ་ཐུགས་དག་མོ་རེད་བསམ་གྱི་ཡོད། རྒྱུ་མཚན་གང་ཞུས་པ་ན་ཡང་ང་ཚོས་ཅིག་གི་དེ་རིང་ཁ་སང་ཡང་ཐ་སྙད་གསར་པ་བཏགས་ཟེར་དུས་ཙམ་པ་ཅིག་ཡང་ཅིག་སྔོན་ལ་ཁྱོན་ནས་མེད་རྒྱུ་ཅིག་ལ་བསམ་བློ་བཏང་བྱས་དེ་འདྲའི་ཡང་བཏང་མཁན་བྱུང་གི་ཡོད་ས་རེད། བྱས་ཙང་ཐ་སྙད་གསར་པ་བཏགས་མཁན་གྱི་ད་ཅིག་བོད་ནང་ལོགས་ཡིན་པ་ཡིན་ན་རེད། ཕྱི་ལོགས་ལ་ཡིན་པ་ཡིན་ན་འདི་སྒང་ལ་ཅིག་སྒེར་པ་དང་ཚོགས་པ་དེ་འདྲའི་གི་ངོས་ནས་ཨ་ནི་འབད་བརྩོན་ཞུས་བྱས་རྗེས་ལས་འགུལ་དང་དེ་འདྲའི་སྒང་ལ་ལས་ཀ་ཕྱག་ལས་མང་པོ་གནང་བསྡད་ཡོད་འདུག་དངོས་གནས་ད་ནི་རྗེས་སུ་ཡི་རང་ཞུ་ཡ་རེད། ཡིན་ན་ཡང་ང་རང་ཚོ་གིས་ཀྱང་མཉམ་འཇོག་བྱེད་དགོས་ས་གཅིག་ལ། ད་ལྟ་གི་དཔེར་ན་ཅིག་ཐ་སྙད་མང་པོ་ཅིག་སྔོན་མ་ང་ཚོ་ཅིག་སྨན་གྱི་ནང་ལ་ཡོད་པའི་ཐ་སྙད་དེ་འདྲའི་གི་རིགས། དེ་ནི་དེ་རིང་ཁ་སང་གི་ཐ་སྙད་གསར་པ་ལ་ཏག་ཏག་རན་པོ་ཡོད་པ་དེ་འདྲའི་ཡང་མང་པོ་བྱུང་གི་ཡོད་པ་ཁ་སང་རྒན་ལགས་ཀྱིས་བཀའ་སློབ་གནང་སོང་། བྱས་ཙང་དེ་ཚོ་ལ་ངེས་པར་དུ་ཐུགས་ཞིབ་གནང་བྱས་རྗེས་ཨ་ནི་སྔོན་མ་ང་ཚོ་དེ་འདྲའི་གི་ཐ་སྙད་ཡོད་པ་ཡིན་ན་ཨ་ནི་དེ་ཚོ་ཐ་སྙད་དེ་ག་དེ་རང་སོར་བཞག་གི་ཨ་ནི་དེ་རིང་ཁ་སང་གི་ཨ་ནི་ཐ་སྙད་གསར་པ་ལ་ཕར་མིང་རང་ད་ག་རང་དེ་ཕར་བེད་སྤྱོད་བཏང་གི་ཨ་ནི་ང་ཚོ་གི་འགྲོ་ཐུབ་པ་ཡིན་ན་ཏན་ཏན་གྱི་ཁྱད་པར་ཡོད་ས་རེད་བསམ་གྱི་འདུག་ལགས། དེ་ནས་འཕྲིན་ལས་ལགས་ད་རྣམ་པ་ཚོས་ཅིག་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཐ་སྙད་གསར་པའི་འགྲན་བསྡུར་དགོང་ཚོགས་འདི་ནང་ལ་ཡ་ཅིག་ཐ་སྙད་བེད་སྤྱོད་བྱེད་སྟངས་དང་དེ་ཚོའི་སྒང་ལ་ཡ་རྩོམ་དེ་འདྲའི་མང་པོ་ཕལ་ཆེར་ད་ད་ག་ནང་བཞིན་སྙན་ངག་ཅིག་སྐྱོར་ཡ་ལ་སོགས་པ་དེ་འདྲའི་གནང་ཡོད་ས་རེད། དེ་ཚོའི་ནང་ལ་ཡ་ཅིག་ཐ་སྙད་གསར་པའི་གི་ད་བེད་སྤྱོད་བྱེད་སྟངས་དང་དེ་ཚོའི་སྐོར་ལ་ཡ་ཅིག་ག་འདྲ་ག་འདྲ་རེ་གསུངས་བསྡད་ཀྱི་འདུག་སྤྱིར་བཏང་ང་ཚོ་གི་ཁ་སང་གི་སྔོན་འགྲོ་གི་ཐ་སྙད་འགྲན་བསྡུར་འདི་ཕྱི་ཟླ་3་པའི་ཚེས་15་བྱས་ཡིན། དེ་དུས་ང་ཚོ་ད་སྔོན་འགྲོ་ལ་མཉམ་ཞུགས་བྱེད་མཁན་སློབ་མ་70་ལྷག་ཙམ་བྱུང་སོང་། སློབ་གྲྭ་གསུམ་གྱི་ཐོག་ནས། དེ་ནས་དངོས་གཞི་འདི་ལ་ད་ སློབ་མ་70ནང་ལོགས་ནས་ཡང་རྩེ་གྲས་སློབ་མ་12ང་ཚོ་བདམས་ནས་མཐའ་མའི་གི་སྔོན་འགྲོ་གི་འགྲན་བསྡུར་ལ་སློབ་མ་12འདུག་སེ་རྩེ་གྲས་12འདུག་སེ་འགྲན་བསྡུར་ལ་ཞུགས་པ་རེད། འདིའི་ནང་ལོགས་ང་ཚོ་གི་འགྲན་བསྡུར་དེ་ཡང་འགྲན་བསྡུར་ཙམ་མ་ཡིན་པར་ཡང་ཅིག་རིག་གཞུང་གི་ཐོག་ནས་ཀྱི་སྙན་ངག་གྱེར་འདོན་བྱེད་ཡ་ཨ་ནི་གཞས་ཨ་ནི་དེ་འདྲའི་གཞས་སྣ་ཁ་ཤས་འདུག་སེ་གོ་སྒྲིག་ཞུས་ཡོད། ཨ་ནི་ད་དེའི་གི་ཐོག་ནས་སྐབས་དེ་མཉམ་ཞུགས་བྱེད་མཁན་དང་མཉམ་ཞུགས་བྱེད་མཁན་མིན་པའི་གི་ད་ང་ཚོ་དེའི་སྒོ་ནས་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཁྱེད་ཚོ་ཚང་མ་ལ་ང་ཚོ་ཁ་ཅིག་ཐ་སྙད་འགྲན་བསྡུར་བྱས་ད་ག་འདྲ་བྱུང་སོང་། དེ་གི་ཅིག་དངོས་གནས་ཅིག་སོ་སོ་ལ་ཕན་ཐོགས་པོ་བྱུང་སོང་གི་ཡ་མ་སྐད་ཆ་དྲིས་དུས་མང་ཆེ་ཤོས་ཅིག་གི་དངོས་གནས་ཕན་ཐོགས་པོ་བྱུང་སོང་། ཨ་ནི་ཅིག་སོ་སོ་གི་འབད་རྩོལ་ཅིག་ཞུས་པ་ཡིན་ན། ཏན་ཏན་ཅིག་བྱས་འདུག་བ་ཟེར། ཅིག་ཕྲུ་གུ་ད་སློབ་མ་དེ་ཚོ་མཉམ་ཞུགས་བྱེད་མཁན་དང་མཉམ་ཞུགས་བྱེད་མཁན་མིན་པ་དེ་ཚོ་ཡིན་ན་ཅིག་སེམས་ཚོར་ཅིག་དང་ཅིག་རེ་བ་ཟེར་ན་མི་འདུག་གང་ལྟར་ཅིག་གདེང་ཚོད་འདྲ་བོ་ཅིག་ཞེ་པོ་ཅིག་སླེབས་སོང་། ང་རང་ཡིན་པས་ན་ང་ཚོ་གི་ད་རྒྱ་གར་གྱི་སློབ་གྲྭ་གི་ཁོར་ཡུག་ཅིག་ལ་ཡོད་རེད། དཔེར་ན་ད་ལྟ་བྷ་ན་རོས་ཧིན་དི་གཙུག་ལག་སློབ་གྲྭ་འདྲ་བོ་ཡིན་ན་རྒྱ་ནག་རྒྱ་གར་རང་གི་དེ་ཚོ་ཁོར་ཡུག་ཆགས་བསྡད་ཡོད་རེད། དེ་ལྟར་འདི་ནང་ལ་ང་ཚོ་བོད་པ་དེ་ཚོ་ཡིན་ན་ད་ཅིག་བོད་སྐད་རྒྱབ་ཡ་ཅིག་དཔེ་ག་རེ་ཟེར་དགོས་རེད། ད་ཅིག་སློབ་མ་ཁ་ཤས་མ་གཏོགས་ཡོད། སློབ་མ་30ལྷག་མ་གཏོགས་ཡོད་མ་རེད། ད་ལས་ད་ང་ཚོ་ཚང་མས་ང་ཚོ་གི་སློབ་ཕྲུག་མཐུན་ཚོགས་ཅིག་གི་ཚོགས་པ་ཅིག་འདིའི་ངོས་ནས་ཨ་ནི་འདི་འདྲའི་གི་ལས་རིམ་ཁ་ཤས་ཅིག་གོ་སྒྲིག་ཞུ་ཡོང་དུས་ཙམ་པ་ཨ་ནི་སློབ་མ་དེ་ཚོ་ཡིན་པ་ཡིན་ན་ཅིག་སོ་སོ་གི་མཐོང་ཡ་དང་ཚོར་བ་ཡོད་པའི་ཐོག་ནས་ཨ་ནི་ཅིག་བོད་ཀྱི་སྐད་ཡིག་དང་ཨ་ནི་ད་ལྷག་པར་དུ་ཐ་སྙད་གསར་བ་འདི་འདྲ་ལ་ཅིག་སྦྱང་བྱས་བྱས་ཨ་ནི་ཅིག་ནུས་པ་དེ་མ་སོང་ན་ཅིག་མངོན་གསལ་དོད་པོའི་ཐོག་ནས་བྱུང་སོང་བསམ་ནས་ང་རང་ཡིན་ན་ཅིག་ཚོར་བ་བྱུང་སོང་། ཨ་ནི་སློབ་མ་གཞན་པ་དེ་ཚོས་ད་ག་རང་དེ་འདྲ་གསུང་གི་འདུག་ལགས། དེ་ནས་མཐའ་མ་དེ་འཕྲིན་ལས་སུ་ལ་ད་ད་རེས་ཁྱེད་རང་ཚོ་ཕ་གི་ཝ་ར་ཎ་སི་མཐོ་རིམ་སློབ་གྲྭའི་གི་མ་གི་དེ་འདྲ་ད་སློབ་གྲྭ་ཁག་གསུམ་གྱི་ངོ་བོར་བྱས་ནས་འགྲན་བསྡུར་དེ་གོ་སྒྲིག་གནང་བ་རེད། མ་འོངས་པ་ལ་ཡ་དེ་འདྲས་ད་ཅིག་རྒྱལ་ཡོངས་རང་བཞིན་གྱི་དེ་འདྲས་ད་ཅིག་ག་རེ་ཟེར་དགོས་རེད། ཐ་སྙད་གསར་བའི་གི་འགྲན་བསྡུར་གྱི་དགོང་ཚོགས་གཞི་རྒྱ་ཆེ་ཙམ་ཅིག་དང་དེ་འདྲས་ཅིག་བཙུགས་དགོས་ཡས་ཀྱི་གནད་འགག་ཅིག་ཟེར་གྱི་འདུག་དེ་འདྲས་ཅིག་གོ་སྒྲིག་གནང་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད་དགོངས་ཀྱི་འདུག་གས། ད་དེ་ཧ་ཅང་གལ་ཆེན་པོ་རེད། དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ང་ཚོ་འདྲ་བོ་ན་སློབ་མ་རྐྱང་རྐྱང་རེད། ང་རང་ཚོ་སློབ་སྦྱོང་བྱེད་བསྡད་མཁན་རྐྱང་རྐྱང་ཡིན་དུས་ཙམ་པ་ཅིག་གོ་སྒྲིག་ཚགས་ཚུད་པོ་དེ་འདྲའི་རྒྱ་ཆེན་པོ་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་བྱས་ཙང་འདི་ལ་ཅིག་ཚོགས་པ་དང་ཨ་ནི་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རྒྱལ་ཡོངས་རང་བཞིན་གྱི་ཐོག་ནས་དངོས་གནས་ཅིག་བྱེད་ཐུབ་ན་ཏན་ཏན་ནུས་པ་ལྡན་པོ་བྱུང་ས་རེད། ཨ་ནི་ང་ཚོ་འདྲ་བོ་ཡིན་ན་ད་སློབ་མ་རྐྱང་རྐྱང་ཆགས་བསྡད་ཡོད་དུས་དེ་ཡང་སོ་སོའི་སློབ་སྦྱོང་དེ་ལ་ཡང་ཅིག་དོ་སྣང་ཅིག་བྱེད་དགོས་རེད། དེ་ལ་ཡང་ལེན་དགོས་འདུག་ཟེར་དུས་ཙམ་པ་ཅིག་འཐུས་སྒོ་ཚང་པོ་དང་རྒྱ་ཆེན་པོ་དེ་འདྲ་ཡོང་གི་མི་འདུག་བྱས་ཙང་དེ་ཡིན་དུས་ཙམ་ཚོགས་པ་དང་སྒྲིག་འཛུགས་རང་གི་འགན་འཁུར་བའི་ཐོག་ནས་ཨ་ནི་འདི་འདྲའི་གི་རྒྱལ་ཡོངས་རང་བཞིན་གྱི་འགྲན་བསྡུར་ཞིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འདི་འདྲའི་ཅིག་བྱེད་ཐུབ་ན་ཏན་ཏན་གྱི་ང་ཚོ་གྲུབ་འབྲས་ཅིག་དང་དེ་མངོན་གསལ་དོད་པོའི་ཐོག་ནས་ནུས་པ་ཐོན་པ་ཞིག་ཏན་ཏན་བྱུང་ས་རེད་བསམ་ནས་ང་རང་ཡིན་ན་གདེང་ཚོད་བརྟན་པོ་བྱུང་སོང་ལགས། ལགས་ལགས་སེ། འཕྲིན་ལས་སུ་ལགས་ང་ཚོ་དུས་ཚོད་གནང་བ་དེ་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ་གནང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདི་ནས་བརྩིས་པའི་ལོ་ངོ་བཞིའི་གོང་ལ། ཡུ་ཀེ་རེན་གྱི་ས་ཁུལ་ཁྲི་མི་ཡ་ར་ཤི་ཡས་བཙན་བཟུང་བྱས་ཡོད་པ་དེ་ཁྲིམས་མཐུན་བཟོ་ཆེད་དུ། ར་ཤི་ཡ་ཡིས་བཅོས་མ་དང་དྲང་བདེན་མེད་པའི་མང་མོས་འོས་བསྡུ་ཞིག་ཁྲི་མི་ཡ་ནང་བྱས་ཡོད་པ་དང་། ར་ཤི་ཡས་མཚོན་ཆ་ལྡན་པའི་དམག་མིའི་ལྟ་རྟོག་འོག་ཁྲི་མི་ཡ་ཡུལ་མི་རྣམས་བཙན་ཤེད་ཀྱི་སྒོ་ནས་འོས་ཤོག་འཕེན་བཅུག་པའི་ར་ཤི་ཡའི་བྱ་སྤྱོད་དེ་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་ཐབས་བྲལ་བ་ཞིག་ཡིན་པ་རེད། དེ་ཡང་ཕྱི་ཟླ་3པའི་ཚེས་14ཉིན་ར་ཤི་ཡ་གཞུང་གིས་བཅོས་མའི་མང་མོས་འོས་བསྡུ་བྱས་ཏེ། ལོ་ངོ་བཞི་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས། ར་ཤི་ཡའི་སྲིད་འཛིན་བྷ་ལ་ཏི་མིར་པུ་ཏིན་གྱིས་ཁྲི་མི་ཡ་གྲོང་ཁྱེར་ཆེ་ཤོས་སི་ཝེ་སི་ཏོ་ཕོལ་ནང་གསུང་བཤད་གནང་སྟེ། ཁྲི་མི་ཡ་དེ་བཞིན་ར་ཤི་ཡའི་ཆ་ཤས་ཤིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པར་བརྟེན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཧེ་ཐར་ནིའུ་ཨར་གྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཡུ་ཀེ་རེན་གྱི་ས་ཁུལ་ཞིག་ར་ཤི་ཡ་ལ་བདག་དབང་ཡོད་པའི་སྲིད་འཛིན་པུ་ཏིན་གྱིས་གཏམ་བཤད་བྱས་ཡོད་པ་དེ་ནི་རྩ་བ་ཉིད་ནས་བདེན་པ་མ་ཡིན་པ་མ་ཟད། ར་ཤི་ཡ་ཡིས་རྒྱལ་ཁབ་གཞན་གྱི་བདག་དབང་ལ་སྣང་ཆུང་ཁྱད་གསོད་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་དང་སྦྲགས། ར་ཤི་ཡས་མང་མོས་འོས་བསྡུ་ཞེས་པ་དེ་བཅོས་མ་དང་རྫུན་སྒྲིག་བྱས་པ་ཞིག་ཡིན་པར་ངོས་འཛིན་བྱེད་དགོས་ཀྱི་ཡོད་པའི་ཨ་མི་རི་ཀའི་ཕྱི་སྲིད་ ལྷན་ཁང་གི་མགྲིན་ཚབ་པ་ཧེ་ཐར་ནིའུ་ཝར་གྱིས་སྐྱོན་བརྗོད་གནང་ཡོད་པ་རེད། འདས་པའི་ལོ་ངོ་བཞིའི་ནང་ཁྲི་མི་ཡ་ནང་ར་ཤི་ཡས་གདུག་རྩུབ་ཅན་དང་དྲག་གནོན་གྱི་དབང་སྒྱུར་བྱས་ཡོད་པ་དང་། དཔེར་ན། ཁྲི་མི་ཡ་བཙན་བཟུང་བྱས་ཡོད་པར་ངོ་རྒོལ་བྱེད་མཁན་ཡོངས་རྫོགས་ལ་ར་ཤི་ཡ་གཞུང་གིས་དྲག་གནོན་བྱས་ཏེ། ཁྲི་མི་ཡའི་ཡུལ་མི་རྣམས་ཀྱི་གཏམ་བརྗོད་རང་དབང་ལ་བརྩི་མེད་རྡོག་རོལ་ཚབས་ཆེ་བཏང་ཡོད་པ་དང་། ས་ཁུལ་དེའི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་རང་དབང་ལྡན་པའི་གསར་འགོད་བྱ་གཞག་ཁག་ལ་ཡང་ར་ཤི་ཡ་གཞུང་གིས་དྲག་གནོན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་སྙིང་སྟོབས་ལྡན་པའི་སྐྱེ་བོ་བྱེ་བྲག་པ་དེ་དག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་ཆབས་ཅིག་ར་ཤི་ཡ་གཞུང་གིས་ཁོ་ཚོའི་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་། དེ་བཞིན་ཆོས་དད་རང་དབང་ལ་གུས་བརྩི་དང་སྲུང་སྐྱོབ་བྱེད་དགོས་པའི་སྐུལ་འདེད་གནང་ཡོད་པ་མ་ཟད། ང་ཚོས་ཁྲི་མི་ཡ་དེ་བཞིན་ཡུ་ཁུ་རེན་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱས་ཏེ། དེ་དང་འབྲེལ་བའི་ར་ཤི་ཡ་ལ་དཔལ་འབྱོར་དང་ཕྱི་འབྲེལ་གྱི་ཉེས་ཆད་བཏང་ཡོད་པ་དེ་དག་མུ་མཐུད་ནས་གནས་རྒྱུ་ཡིན་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཧེ་ཐར་ནིའུ་ཝར་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2.237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་ནམ་མཁའ་བསྟན་འཛིན་ལགས་དང་བདེ་ཆེན་རྒྱ་མཚོ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ལ་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་གསར་འཛུགས་གནང་ནས་མི་ལོ་50་འཁོར་བའི་དུས་ཚིགས་དང་བསྟུན་ཡུལ་དེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གཏན་འཁེལ་ཡོད་པ་དང་། དེ་ཡང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ཟླ་9་པའི་ཚེས་21་ནས་24་བར་ཉིན་གྲངས་བཞིའི་རིང་ཁུལ་དེར་ཆིབས་བསྒྱུར་དང་འབྲེལ། རི་ཀོན་དང་ཝིན་ཐར་ཐུར། དེ་བཞིན་ཛུ་རིག་གྲོང་ཁྱེར་བཅས་སུ་དུས་ཆེན་གྱི་མཛད་རིམ་ཁག་གི་ཐོག་དབུ་བཞུགས་མཛད་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། བུད་མེད་དམར་ཧྲེང་གི་ཞབས་བྲོ་འཁྲབ་མཁན་སི་ཊོ་མེ་ཌེ་ནེལ་ཡིས་སྤྱི་ལོ་2006་ལོར་ཁོ་མོ་དང་དེ་སྔ་སྲིད་འཛིན་ཌོ་ནལ་ཁྲམ་དང་ལུས་འབྲེལ་བྱུང་བ་དང་། དེ་རྗེས་ལུས་འབྲེལ་བྱུང་བའི་གནས་ཚུལ་དེ་ཕྱི་ལ་ཤོད་མ་བཅུག་པའི་སྡིགས་ར་བསྐུལ་བའི་སྐོར་བཤད་ཡོད་པས། རེས་གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོ་ནས་སྲིད་འཛིན་ཌོ་ནལ་ཁྲམ་ལ་བྱས་པའི་སྐྱོན་བརྗོད་དེར་ཡིད་ཆེས་མེད་པའི་གསལ་སྟོན་བྱས་ཡོད་པ་རེད། སོ་པའི་ལས་ཀ་བྱེད་ཀྱི་ཡོད་པ་ཉེས་འཛུགས་བྱས་པའི་ར་ཤི་ཡའི་གཞུང་ཚབ་ལས་བྱེད་གྲངས་60་བདུན་ཕྲག་གཅིག་ནང་ཚུད་ཡུལ་ནས་ཐོན་དགོས་པ་ཨ་མི་རི་ཀས་གཟའ་ཟླ་བའི་ཉིན་བཀའ་ཁྱབ་བཏང་ཡོད་པའི་གནས་ཚུལ་ཐོན་འདུག། པ་ཀི་སི་ཐན་གྱི་མཐོ་རིམ་དཔོན་རིགས་ཤིག་ནས་ཨ་མི་རི་ཀ་དང་པ་ཀི་སི་ཐན་དབར་གྱི་འབྲེལ་བ་ཇེ་ཞན་ལ་འགྲོ་གི་ཡོད་པའི་གསལ་སྟོན་དང་། འབྲེལ་བ་ཞན་པོ་དེ་ཡོང་རྐྱེན་ནས་ཨ་མི་རི་ཀའི་གཞུང་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་དམག་དོན་གྱི་མནའ་འབྲེལ་ཁོ་ན་ཡིན་པའི་ངོས་འཛིན་བྱས་པ་ལས། པ་ཀི་སི་ཐན་གྱི་དམངས་གཙོ་དང་དེ་དང་འབྲེལ་བའི་ཐོག་དོ་སྣང་གནང་གི་མེད་པའི་གསལ་སྟོན་བྱས་ཡོད་པ་རེད། སྒོ་ཁྲལ་སྤར་ཆ་བྱ་རྒྱུའི་འགྲན་བསྡུར་ཐོག་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་ཡོང་སྲིད་པའི་གནས་ཚུལ་ཆུང་དུ་ཕྱིན་པའི་སྐབས། གཟའ་ཟླ་བའི་ཉིན་ཨ་མི་རི་ཀའི་མ་རྐང་ཁྲོམ་རའི་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་དང་། གཟའ་ཟླ་བའི་སྔ་ཐོག་གནད་འགག་ཆེ་བའི་མ་ཤེར་30འི་རིན་འབབ་འཕར་ཆ་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཟླ་བ་འདིའི་ནང་རྒྱ་ནག་གི་དངོས་ཟོག་ལ་དཔྱ་ཁྲལ་འཕར་མ་རྒྱག་རྒྱུའི་ཐག་གཅོད་གནང་བ་དེས་ཐེ་ཝན་གྱི་དངོས་ཟོག་ལ་ཡང་ཤུགས་རྐྱེན་ཐེབས་ཡོད། བློ་འཚབ་ཀྱིས་ཐེ་ཝན་གྱི་གྲོས་མོལ་གནང་མཁན་གཙོ་བོ་ཞིག་ནས་གྲོས་མོལ་གནང་རྒྱུའི་ཆེད་དུ་ཝ་ཤིང་ཏོན་ལ་ཕེབས་ཡོད་པ་རེད། རྒྱ་གར་གྱི་ཚོང་ལས་ཁང་ཁག་གི་སྤྱི་ཁྱབ་འཛིན་སྐྱོང་ལས་འཛིན་པའི་སྐུ་ཚབ་རྣམས་མ་ཡན་མར་ཡུལ་ནང་ཕེབས་པ་དང་། གྲོང་ཁྱེར་ཡང་གུན་ནང་རྒྱ་གར་དང་མ་ཡན་མར་ཚོང་ལས་སྡེ་ཚོགས་གསར་པ་ཞིག་འགོ་འཛུགས་བྱས་པ་དེས་ཁྱིམ་མཚེས་རྒྱལ་ཁབ་གཉིས་བར་དཔལ་འབྱོར་འབྲེལ་ལམ་རང་འགག་ཏུ་གནས་པ་དེར་ཚོར་བ་གསར་པ་ཞིག་སྤྲད་ཡོད་པའི་གནས་ཚུལ་ཐོན་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གསལ་བསྒྲགས་སོགས་གང་ཡང་མ་བྱས་པར་རྒྱ་ནག་ལ་འབྱོར་ཡོད་པའི་སྐོར་སྦོ་ལུམ་བྷག་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་ཇོ་ན་ཁ་མིང་སི་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.